ད་དེ་རིང་གི་དེ་འདི་མ་རེད། ད་མོས་པ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཆོས་འཚོལ་དགོས་རེད། ད་མོས་པའི་འོག་ཏུ་ཆོས་འཚོལ་གྱི་ལེའུ་བྱུང་བ་རེད་སོ། ད་དེ་ལ་སྤྱི་དོན་དང་གཞུང་དོན་གཉིས་ཡོད་པའི་ནང་ནས་དང་པོ་སྤྱི་དོན། ད་སྤྱི་དོན་དེ་ལ་ས་བཅད་ལྔ་ཡོང་འདུག་ཆོས་འཚོལ་གྱི་ངོ་བོ། གང་ལས་བཙལ་བའི་ཚུལ། གང་ལ་བཙལ་བར་བྱ་བའི་ཆོས། ཇི་ལྟར་འཚོལ་བ། བཙལ་བའི་དགོས་པ་ཟེར། ད་ཆོས་འཚོལ་བ་ཟེར་དེ་ག་འདྲ་ཅིག་ཆོས་བཙལ་དགོས་ཀྱི་རེད་ལབ་དུས་སྐབས་ལ་ཡ། ད་འགྲེལ་པའི་དོན་ཚོ་ནང་གསུངས་ཡོང་འདུག་དགེ་བ་ལ་སྤྲོ་བའི་བརྩོན་འགྲུས་དྲག་པོས་ཀུན་ནས་བསླངས་ནས་ཨ་ནི་ཤེས་རབ་ཀྱི་ཆོས་ཀྱི་ཚིག་དོན་འཚོལ་དགོས་རེད། ད་གང་ལྟར་ཤེས་རབ་ཀྱི་ཆོས་ཀྱི་ཚིག་དང་དོན་དག་དེ་ཚོ་འཚོལ་དགོས་རེད་བ། ག་རེ་རེད་ག་འདྲ་རེད་འདུག་ཚིག་དོན་དེ་ཚོ་བཙལ་བྱས་ནས་ཨ་ནི་བློ་ལ་ངེས་པར་བྱེད་ཀྱི་ཡོད་རེད་བ། གང་ལྟར་བརྩོན་འགྲུས་དྲག་པོས། དགེ་བ་ལ་སྤྲོ་བའི་བརྩོན་འགྲུས་དྲག་པོས་ཀྱི་ཆོས་དུ་ཚིག་དོན་འཚོལ་བ་དེ་ག་རེ་རེད་ཟེར་ན། ཆོས་འཚོལ་གྱི་ངོ་བོ་རེད་གསུངས་པ་རེད། ད། ཆོས་འཚོལ་ཆོས་གང་ལས་བཙལ་དགོས་ཀྱི་རེད། ཆོས་དེ་ག་བ་ལས་བཙལ་དགོས་ཀྱི་རེད་ལབ་ན། བཙལ་ཡས་དེ་དགེ་བའི་བཤེས་གཉེན་ལས་དམ་པའི་ཆོས་དེ་བཙལ་དགོས་ཀྱི་ཡོད་རེད་གསུངས་རེད། ཨ་ནི། བཙལ་ཡས་ཀྱི་ཆོས་དེ་ག་རེ་རེད་ཟེར་ན། བཙལ་བར་བྱ་བའི་ཆོས་དེ་ཨ་ནི་རིག་པའི་གནས་ལྔ་རེད་གསུངས་རེད། ད་རིག་པའི་ཐེག་པ་ཆེན་པོ་གང་ཟག་དེ་ཚོ་དཔེ་གཞན་དོན་རྒྱ་ཆེན་པོ་བྱེད་དགོས་ཀྱི་ཡིན་སོང་དུས་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་རིག་པའི་ཡང་གནས་ལྔ་ཡི་སྒོ་ནས་གཞན་དོན་བྱེད་ཀྱི་ཡོད་རེད་བ། དེ་ཡིན་སོང་དུས་རིག་པའི་གནས་ལྔ་དེ་རེད་གསུངས་རེད། ཇི་ལྟར་བཙལ་བའི་ཆོས་ཟེར་ཏེ། ཇི་ལྟར་འཚོལ་བ་ག་འདྲས་ཅིག་འཚོལ་དགོས་རེད་ཟེར་ལབ་དུས་སྐབས་ལ་ཡ། ཆོས་འཚོལ་སྟངས་དེ་འདི་འདྲས་ཅིག་ག་འཚོལ་དགོས་རེད། དེ་ལ་བསམ་པ་དང་སྦྱོར་བ་དངོས་གཞི་ཟེར་བཤད་ཡོང་འདུག་དང་པོ་བསམ་པ་དེ་ག་འདྲས་ཅིག་ག་ནས་ཁོ་རུ་འཚོལ་དགོས་རེད་ཟེར་ལབ་དུས་སྐབས་ལ་ཡ། ཨ་ནི་ཆོས་དང་ཆོས་ཤོད་མཁན་ལ་ཡ་གུས་པ་ཆེན་པོ་སྐྱེས་ནས་འཚོལ་དགོས་རེད་གསུངས་འདུག་དཔེར་ན་ཐེག་པ་ཆེན་པོའི་གང་ཟག་དེ་ཚོ་ཆོས་འཚོལ་ཡའི་ཆེད་དུ། པས་ས་གཞི་ཐམས་ཅད་མེ་དམར་འབར་བསྡད་མཁན་ད་དེ་འདྲའི་ཡོད་པ་ཡིན་ན་ཡང་དེ་ཚོ་ཐམས་ཅད་བརྒལ་བྱས་ནས་དགའ་ཞིང་སྤྲོ་བའི་བསམ་པའི་སྒོ་ནས་ཆོས་འཚོལ་སྡོད་དགོས་རེད་གསུངས་འདུག་བ། དེ་བསམ་པ་དེ་བྱས། ཨ་ནི་སྦྱོར་བས་ག་འདྲས་བྱས་ནས་སོ་སོ་ཆོས་འཚོལ་དགོས་རེད་ཟེར་ལབ་དུས་སྐབས་ལ་ཡ། ཨ་ནི་ཆོས་འགྲོ་གི་རེད། ཆོས་ཤོད་མཁན་གྱི་ཐད་དུ་འགྲོ་གི་རེད། འགྲོ་ཡ་དེ་ཆོས་འཚོལ་མཁན་དེ་ཡི་སྐྱོན་འདོན་ཡའི་ཆེད་དུ་ཨ་ནི་ཆོས་འཚོལ་མཁན་ཐད་དུ་འགྲོ་གི་མ་རེད། ག་རེ་ཟེར་ན། ང་རྒྱལ་དང་བཅས་ནས་འགྲོ། ང་རྒྱལ་དང་ཁེངས་པའི་སྒོ་ནས་ཡང་འགྲོ་གི་མ་རེད་གསུངས་རེད། ཨ་ནི་ག་རེ་ཟེར་ན་གུས་པ་དང་བཅས་པའི་འགྲོ་གི་རེད་གསུངས་རེད། དེ་ནང་བཞིན་གྱི་ཆོས་བཙལ། ད་ཆོས་ཅིག་དགོས་ཀྱི་འདུག་བསམ་སོར་འགྲོ་གི་རེད་མ་གཏོགས་རང་གི་སྐད་གྲགས་ཡོང་ཡ་ཆེད་དུ་ཡང་དེ་འདྲའི་འགྲོ་གི་མ་རེད་གསུངས་རེད། ཨ་ནི་ད་སོ་སོ་ཆོས་བྱས་བྱས་ཨ་ནི་དཔེ་རང་བཞིན་གྱི་དགེ་བའི་རྩ་བ་དེ་འཕེལ་བར་བྱེད་ཀྱི་ཡིན་བསམ་སོར་འགྲོ་གི་རེད་མ་གཏོགས་རྙེད་པ་དང་བཀུར་སྟི་གི་ཆེད་དུ་ཆོས་འགྲོ་གི་མ་རེད་ཟེར་བྱས་དེ་འདྲའི་ལུང་རིང་པོ་ཅིག་དྲངས་བཞག་གང་ལྟར་ཆོས་འཚོལ་གྱི་བསམ་བློ་དེ་ཆོས་ཀྱི་ཆེད་དུ་འགྲོ་གི་རེད་མ་གཏོགས་ཕར་ཕྱོགས་ལ་ཆོས་དང་སྦྱོར་བ་དེ་ཆོས་འཚོལ་ཡ་དེ་སྐྱོན་འདོན་ཡ་ཆེད་དུ་དང་། ང་རྒྱལ་དང་ཁེངས་པའི་སྒོ་ནས་འགྲོ་བ་དང་རང་ཉིད་ལ་སྐད་གྲགས་ཡོང་ཡ་ཆེད་དུ་དང་བཀུར་སྟིའི་སྒོ་ནས་ཆོས་འགྲོ་གི་མ་རེད་གསུངས་རེད། ད་འདི་སྦྱོར་བ་དེ་བཤད་ཡོང་འདུག་ད་དངོས་གཞི་ཆོས་དེ་ག་འདྲས་བྱས་ནས་འགྲོ་གི་རེད་ཟེར་བ་དེ། ཨ་ནི་ཉོན་མོངས་མེད་པ། རྣམ་གཡེང་མེད་པ་སྒོ་ནས་བྱེད་ཀྱི་རེད་གསུངས་པ་རེད། ཉོན་མོངས་མེད་པ་དང་ཨ་ནི་ཉོན་མོངས་ཀུན་སློང་ཉོན་མོངས་པའི་སྒོ་ནས་ཆོས་ཉན་པ། དཔེར་ན་ཆོས་འདི་ཉན་སོང་བ་ཡིན་ན་དེ་ང་མ་འོངས་པ་ལ་སྐད་གྲགས་ཆགས་འགྲོ་གི་རེད་ཟེར་དང་། ཆོས་འདི་ཉན་བྱས་ངས་མི་ལ་བཤད་པ་ཡིན་ན་རྗེས་མ་ང་ལ་སྒོར་མོ་མང་པོ་རག་གི་རེད་ཟེར་ཏེ་ཀུན་སློང་ཉོན་མོངས་པའི་སྒོ་ནས་ཆོས་ཉན་པ་དང་། རྣམ་གཡེང་གི་སྒོ་ནས་ཆོས་ཉན་ཡ་དེ་ཡང་འགྲིག་གི་མ་རེད་གསུངས་འདུག་ལུས་ཆོས་གྲལ་དུ་བཏོན་ནས་སེམས་རྒྱ་ཡན་དུ་བཏང་འགྲོ་གི་ཡོད་རེད་བ། དེ་འདྲའི་མེད་པ་ཉོན་མོངས་དང་རྣམ་གཡེང་མེད་པའི་སྒོ་ནས་ཆོས་ཉན་དགོས་ཀྱི་རེད་གསུངས། ད་འདི་མ་ལ་འགྲེལ་པའི་དོན་ཚོ་ནང་ལོགས་ལ་ཡ་ཨ་ནི་དོན་འགྲེལ་བྱས་ནས་དགོངས་དགོས་རེད། ད་དཔེ་འགྲེལ་པའི་དོན་ཚོ་ནང་བཤད་ཡོང་འདུག་ཉོན་མོངས་དང་བྲལ་བ། ཁྱད་དུ་གསོད་པའི་ཉོན་མོངས་དང་བྲལ་བ་ཟེར་ལ་སོགས་པ་མང་པོ་བཤད་ཡོང་འདུག་བ། ད་འདུག་སེ་བྱས་ནས་ཉན་དགོས་ཀྱི་རེད་གསུངས་རེད། ད་ཉན་སྟངས་དེ་ཚོ་ག་འདྲས་ཅིག་ཉན་དགོས་རེད་ཟེར་ན། ཆོས་དེ་ཤེས་པར་བྱ་བའི་སེམས་དང་ལྡན་པའི་སྒོ་ནས་ཉན་དགོས། ད་ཤེས་དགོས་འདུག་ཟེར་དོན་གཉེར་གྱི་བསམ་པའི་སྒོ་ནས་ཉན་དགོས་རེད། ཆོས་དེ་སེམས་རྩེ་གཅིག་ཏུ་ཉན་དགོས་ཀྱི་ཡོད་རེད། རྣ་བ་བླངས་ནས་ཉན་དགོས་ཀྱི་རེད། སེམས་པ་ཡིད་གཏད་ནས་བྱེད་དགོས་ཀྱི་རེད་ཟེར། པས་ལུས་ངག་ཡིད་གསུམ་ཕར་རྩེ་གཅིག་ཏུ་དྲིལ་ནས་ནི་ཆོས་ཉན་དགོས་ཀྱི་ཡོད་རེད་ཟེར། ད་དེ་འདྲའི་སྒོ་ནས་དངོས་གཞི་དེ་འདྲའི་སྒོ་ནས་ཆོས་ཉན་ཆོས་ད་ཆོས་འཚོལ་གྱི་ལེའུ་རེད་བ། ཆོས་ཟེར་དེ་ད་འདི་འདྲ་བོའི་སྒོ་ནས་བསམ་བློ་གཏད་ནས་གཙོ་བོ་ཆོས་འཚོལ་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདི་རེད། ཆོས་བཙལ་བ་ཟེར་དེ། ད་བཙལ་བའི་དགོས་པ་ཟེར་དེ་རེད། ཆོས་བཙལ་ན་དེ་འདྲའི་གི་རིག་པའི་བཙལ་ཡས་འཚོལ་ས་དེ་དགེ་བའི་བཤེས་གཉེན་ནས་རེད་ལབ་ཀྱི་འདུག་བཙལ་ཡས་ཆེད་དེ་རིག་པའི་གནས་ལྔ་ལབ་འདུག་འཚོལ་ལུགས་འཚོལ་སྟངས་དེ་འདི་འདྲའི་བཤད་སོང་། ད་འདི་བཙལ་བའི་དགོས་པ་ག་རེ་ཡོད་རེད་ལབ་དུས་སྐབས་ལ་ཡ་དགོས་པ་ཡོད་རེད། ཨ་ནི། ད་རང་ཉིད་ཀྱི་དཔེ་རང་གཞན་གཉིས་ཀ་གི་དོན་འགྲུབ་ཡ་ཡི་ཆེད་དུ་ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། ནང་དོན་རིག་པ་དེ་དགོས་ཀྱི་ཡོད་རེད་ཟེར། ད་རིག་པའི་གནས་ལྔ་འཚོལ་དགོས་རེད་ཟེར་གི་རེད་བ། ཨ་ནི་ལོག་རྟོག་ཚར་བཅད་ཡ་ཆེད་དུ་ཨ་ནི་གཏན་ཚིགས་རིག་པའམ་ཚད་མ་རིག་པ་དེ་དགོས་ཀྱི་ཡོད་རེད་གསུངས་པ་རེད། ཨ་ནི་དཔེ་ཚིག་ལ་མཁས་པའི་སྒོ་ནས་གཞན་པ་ལ་ཕན་གདགས་དགོས་ཀྱི་རེད། དེ་ལ་ག་རེ་ཟེར་ན་སྒྲ་རིག་པ་དེ་དགོས་ཀྱི་ཡོད་རེད་གསུངས་རེད། མི་ནད་པ་དེ་ཚོ་ལ་ཡང་སྨན་བཏང་ཡ་ཆེད་དུ་ནད་པ་གསོ་ཡ་ཡི་ཆེད་དུ་ཨ་ནི་གསོ་བ་རིག་པ་དེ་དགོས་ཀྱི་ཡོད་རེད་གསུངས་རེད། ཨ་ནི་སེམས་ཅན་དེ་ཚོ་འཕྲལ་གྱི་དགོས་པ་དེ་ཚོ་སྒྲུབ་དགོས་ཀྱི་ཡོད་རེད་བ། ཅིག་འཕྲལ་གྱི་གླིང་བུ་བཏང་ཤེས་པ་ཡིན་ན་ཁ་ཤས་ཅིག་སེམས་འཁྲུགས་ནས་དཔེ་མ་སྐྱིད་ཞེ་པོ་ཡོང་དུས་སྐབས་ལ་ཡ་ཨ་ནི་སེམས་སྐྱིད་པོ་བཟོ་ཡ་ལ་གླིང་བུ་བཏང་ཡ་འདྲ་བོ་ཅིག་ཨ་ནི་དེ་ནང་བཞིན་གྱི་ཁང་པ་ཞིག་བཏང་ན་ཁང་པ་བཟོ་ཡ་འདྲ་བོ་ཅིག་རེད་བ། འཕྲལ་གྱི་དགོས་པ་དེ་ཚོ་སྒྲུབ་ཡ་ཡི་ཆེད་དུ་བཟོ་རིག་པའི་གི་གནས་འཚོལ་དགོས་ཀྱི་རེད་ཟེར་བྱས་ནས་འདི་ག་རེ་རེད་ཟེར་ན་ཁ་སང་གི་སྤྱི་དོན་མདོར་བསྡུས་བྱས། ཨ་ནི་གཞུང་དོན་ལས་དེ་ལ་ཆོས་ཚུལ་རྒྱས་པར་བཤད་པ། ཨ་ནི་དོན་བསྡུ་བའི་སྒོ་ནས་ཆད་པ་བརྗོད་པ་བཅས་ཡོད་པའི་ནང་ནས་དང་པོ། དེ་ལ་དང་བླང་བྱ་དང་དོར་བྱ་གཉིས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་གང་བཙལ་བར་བྱ་བའི་ཆོས་དང་གང་གི་ཕྱིར་བཙལ་དགོས་པ་བཅས་ཡོད་པའི་ནང་ནས་ དང་པོ་དེ་ལ་ཡང་རྩ་ཤེས་ཀྱི་ཆོས་དངོས་དང་ཆོས་ཚུལ་གྱི་དབྱེ་བ་ཕྱེ་ཡོད་པའི་ནང་ནས། དང་པོ་དེ་ལ་ཡང་གསུམ། གཙོ་བོ་ནང་དོན་རིག་པ། སྤྱིར་རིག་པའི་གནས་ལྔ་ཁྱད་པར་དུ་ཁམས་རྒྱས་པར་བྱེད་པའི་ཆོས་བཙལ་བ་བཅས་ཡོད་པའི་ནང་ནས་དང་པོ་རེད། དེ་ལ་ཡང་ས་བཅད་གཉིས། རྗོད་བྱེད་ཀྱི་གཞུང་བཙལ་བ་དང་རྗོད་བྱེད་ཀྱི་དོན་བཙལ་བ་གཉིས་ཡོད་པའི་ནང་ནས་དང་པོ་རྗོད་བྱེད་ཀྱི་གཞུང་བཙལ་བ་ཟེར་ཡ་དེ་རེད། གཞུང་བཙལ་བ་དེ་ལ་ཡང་དམིགས་པ་དང་དམིགས་པ་རྙེད་པ་དང་རྙེད་པའི་ཐབས་ཡིད་ལ་བྱེད་པ་བཅས་ཡོད་པའི་ནང་ནས་དང་པོ་དམིགས་པ་རེད། དེ་ལ་ཡང་ས་བཅད་གཉིས། སྡེ་སྣོད་ཀྱི་རྣམ་གཞག་སྤྱིར་བསྟན་པ་སོ་སོའི་རྒྱུ་མཚན་བཤད་པ་བཅས་ཡོད་པའི་ནང་ནས་ཨ་ནི། དང་པོ་སྡེ་སྣོད་ཀྱི་རྣམ་གཞག་སྤྱིར་བསྟན་པ་ཞེས་པ་དེ་རེད། དེ་ལ་ཡང་དབྱེ་བ་དང་ངེས་ཚིག་དང་གྲངས་ངེས་དང་དགོས་པ་དང་བཅས་བཞི་ཡོད་པའི་ནང་ནས་ཨ་ནི་དང་པོ་དབྱེ་བ་ཞེས་པ་ནི་གསུངས་རེད། སྡེ་སྣོད་དང་ནི་གསུམ་ཡང་གཉིས་ཀྱང་རུང་ཟེར་བར་དུ་རེད། དབྱེ་བ་དེ། ད་སྡེ་སྣོད་དེ། སྣོད་ཟེར་ལབ་ཀྱི་འདུག་ཕི་ཏྲ་ཟེར་དེ། ང་ཚོའི་འགྲེལ་བའི་ད་ལྟ་དེང་སང་ཏྲི་ཕི་ཏྲ་འདྲ་བོ་ལབ་ཀྱི་རེད། སྡེ་སྣོད་གསུམ་ཟེར་དེ། ད་ལྟ་འགྲེལ་བ་ཁ་ཤས་ན་བི་ཏྲ་ཀ་ཟེར་ཡ་དེ་བོད་སྐད་ལ་དེ་འདྲ་བྲིས་བཞག་འདུག་ད་གཅིག་བྱས་ན་ཡང་སཾ་སྐྲྀ་ཏ་དེ་ཚོ་ལ་ཅིག་སྒྲ་དེ་མང་པོ་འདུག་བ། ཁོ་བཤད་སྟངས་འདྲ་བོ་ཅིག་དེ་འདྲ་ཡིན་ན་མི་ཤེས། ད་དེང་སང་ནམ་རྒྱུན་ཁ་རྒྱུན་ལ་བེད་སྤྱོད་བཏང་དེ་ཕི་ཏྲ་ཕི་ཏྲ་ཟེར་ཏྲི་ཕི་ཏྲ་ཟེར་ཡ་དེ་བེད་སྤྱོད་བཏང་གི་འདུག་ཨ་ནི་སྡེ་སྣོད་ཟེར་དེ། སྡེ་སྣོད་དེ་ལ་ག་རེ་རེད་ཟེར་ན། ཨ་ནི་མདོ་སྡེ་གི་སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་། ད་གསུམ་མིན་ན་གསུམ་ལ་ཡང་འདུ་ཐུབ་ཀྱི་རེད། གཉིས་ལ་ཡང་འདུ་ཐུབ་ཀྱི་རེད། གསུམ་བྱས་མེད་ན་ག་འདྲས་རེད་ཟེར་ན། མདོ་སྡེ་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད་བྱས་ནས་སྡེ་སྣོད་གསུམ་མམ། གཉིས་ཀྱང་འདུ་ཐུབ་ཀྱི་རེད་ཟེར་བ། སྡེ་སྣོད་གསུམ་པོ་དེ། གསུམ་པོ་དེ་ཉིད་ཐེག་པ་ཆེན་པོ་གི་སྡེ་སྣོད་དང་ཐེག་པ་ཆུང་ཆུང་གི་སྡེ་སྣོད་བྱས་ནས་ཟེར། གཉིས་ཀྱང་རུང་། གཉིས་ནང་ལ་འདུ་ཐུབ་ཀྱི་རེད་ཟེར། མདོར་བསྡུས་ན་སྡེ་སྣོད་གསུམ་མམ། ད་དེའི་ནང་ལོགས་ལ་ཡ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཡན་ལག་12ཟེར་ཡ་དེ་དེའི་ནང་ལོགས་ལ་འདུ་ཐུབ་ཀྱི་རེད་གསུངས་འདུག་ད་འདི་ནང་ལ་གསུང་རབ་ཡན་ལག་12ཟེར་བཤད་ཡོང་གི་འདུག་བ། ནམ་རྒྱུན་ང་རང་ཚོ་བཤད་དེ་རེད། ད་གསུང་རབ་ཡན་ལག་12ལ་ཨ་ནི། དང་པོ་མདོ་སྡེ་བཤད་པ་རེད་བ། མདོ་སྡེ་ཟེར་ཡ་དེ་ཨ་ནི། མདོ་གི་དོན་དེ་བརྗོད་དོན་དེ་བསྡུས་ནས་བསྟན་སོང་དུས་མདོ་སྡེ་ཟེར་ལབ་ཀྱི་འདུག་བ། བསྡུས་ནས་བསྟན་སོང་བ་དེ་མདོ་སྡེ་བྱས། དབྱངས་ཀྱིས་སྙན་པ་ཟེར་དེ་ཡང་ནི་དཔེ་སྙན་པོ་བྱས་ནས་བཤད་པ་བྱས། ད་ལྟ་ང་རང་ཚོ་འགྲེལ་བའི་ནང་ལོགས་ལ་ཡ། ག་རེ་དགོས་འདུག་ཟེར་ལབ་དུས་ག་ལ་ཡ། ཨ་ནི། དབུ་ལ་འདི་སྐད་ཅེས་བྱ་བ་ཟེར་ཡ་དང་། ཨ་ནི་ཐ་མ་ལ་ཚིགས་བཅད་ཀྱི་སྒོ་ནས་དཔེ་བཤད་པ། དཔེ་སྙན་པོ་ཞིག་བཤད་པ། དྲང་དོན་གྱི་མདོ་སྡེ་དེ་ཚོ་དབྱངས་ཀྱིས་སྙན་པའི་སྡེ་ཡི་ནང་ལ་ཡིན་ཟེར་ནས་རོང་སྟོན་གྱིས་གསུངས་ཡོང་གི་འདུག་ར་བ། ད་གང་ལྟར་མདོ་སྡེ་དེ་ཚོ་སྙན་པོ་ཅན་བཤད་པ་དེ་ཚོ་རེད། དཔེ་སྙན་པོ་ཅན་སྙན་པོ་བཤད་པ་དེ་ཚོ་དབྱངས་ཀྱིས་སྙན་པ་ཟེར་དེ་རེད། ཨ་ནི་ལུང་དུ་བསྟན་པའི་སྡེ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། སངས་རྒྱས་དང་ད་ལྟ་འདི་རེད། བྱང་ཆུབ་སེམས་དཔའ་ཉན་ཐོས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལུང་བསྟན་པའི་མདོ་དེ་ལ་ཨ་ནི་ག་རེ། ལུང་བསྟན་བྱས་པའི་མདོ་དེ་ཚོ་ལ་ག་རེ་ཟེར་ན་ལུང་དུ་བསྟན་པའི་སྡེ་ཟེར་གྱི་འདུག་བ། ཚིགས་སུ་བཅད་པའི་སྡེ་ཟེར་ཡ་དེ་ཚིགས་བཅད་ཚིགས་བཅད་དུ་ཡོད་པ་དེ་ལ་ཚིགས་སུ་བཅད་པའི་སྡེ་ཟེར། ཆེད་དུ་བརྗོད་པའི་སྡེ་ཟེར་ཡ་དེ་ལ་བསྔགས་བརྗོད་བྱས་སོང་བ་དེ་རེད་རོ། ད་དེ་བསྔགས་བརྗོད་བྱེད་ཡ་དེ་ཡང་ནི་ཀུན་མཁྱེན་རོང་སྟོན་ནང་ལ་གསུང་གི་འདུག་གང་ཟག་གི་ཆེད་དུ་མ་རེད། བསྟན་པ་འབའ་ཞིག་གི་ཆེད་དུ་ཨ་ནི་བྱས་པ་རེད་གསུངས་འདུག་ཆེད་དུ་བརྗོད་པའི་སྡེ་ཟེར་དེ། ད་གླེང་གཞི་གི་སྡེ་ཟེར་ཡ་དེ་སྔོན་མ་ད་འདུལ་བའི་ནང་དོན་ལ་གླེང་གཞི་སྒྲུང་མང་པོ་ཡོང་གི་འདུག་བ། གླེང་གཞི་གི་སྡེ་ཟེར། རྟོགས་བརྗོད་ཟེར་དེ་ཨ་ནི་རྒྱལ་པོའི་རྟོགས་བརྗོད་དང་སངས་རྒྱས་རྟོགས་བརྗོད། བྱང་ཆུབ་སེམས་དཔའི་རྟོགས་བརྗོད་ཟེར་ཁོའི་སྐོར་ལོ་རྒྱུས་དེ་ཕར་བཤད་ཡོང་འདུག་བ། དེ་རྟོགས་བརྗོད་བྱས། ཨ་ནི་དེ་ལྟ་བུ་བྱུང་བ། དེ་ལྟ་བུ་བྱུང་བའི་སྡེ་ཟེར་དེ་སྔོན་བྱུང་བའི་གཏམ་རྒྱུད་དེ་ཚོ་མར་བཤད་ཡོང་གི་རེད། སྐྱེས་རབས་ཀྱི་སྡེ་ཟེར་སངས་རྒྱས་ཀྱི་དཔེར་ན་སྤྲེའུ་གི་སྐྱེས་རབས་ལ་སོགས་པ་སྐྱེས་རབས་མང་པོ་ཡོད་རེད་བ། སངས་རྒྱས་ཀྱི་སྐྱེས་རབས་དེ་ཚོ་རེད། ཨ་ནི་ཤིན་ཏུ་རྒྱས་པའི་སྡེ་དེ་ལ་ག་རེ་ཟེར་ན་ཐེག་པ་ཆེ་ཆུང་གཉིས་ཀའི་གི་མངོན་པའི་གི་སྡེ་སྣོད་དེ་ཚོ་ག་རེ་ཟེར་ན་ཤིན་ཏུ་རྒྱས་པའི་སྡེ་ནང་ལ་གདབ་དགོས་ཀྱི་རེད་གསུངས་འདུག་ཨ་ནི་རྨད་དུ་བྱུང་བའི་སྡེ་དེ་ག་རེ་ཟེར་ན་ཨ་ནི། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ངོ་མཚར་བའི་ཡོན་ཏན་བརྗོད་པ་དེ་ཚོ་ལ་ག་རེ་རེད་ཟེར་ན་རྨད་དུ་བྱུང་བའི་སྡེ་ཟེར་ལབ་ཀྱི་རེད་གསུངས་འདུག་གཏན་ལ་དབབ་པའི་སྡེ་ཟེར་དེ། དོན་ཕྱིན་ཅི་མ་ལོག་པར་བཤད་པ། མདོ་སྡེ་ལ་སོགས་པའི་དོན་ཕྱིན་ཅི་མ་ལོག་པར་བཤད་པ་དེ་ལ་གཏན་ལ་དབབ་པའི་སྡེ་ཟེར་གྱི་རེད་གསུངས། དེ་འདྲས་ཀྱི་གསུང་རབ་ཡན་ལག་12བྱུང་བ་རེད་བ། ད་གསུང་རབ་ཡན་ལག་12དེ་ཨ་ནི་ཐེག་ད་ལྟ་འདི་ནང་ལ། སྡེ་སྣོད་ད་ལྟ་གསུམ་ནང་ལ་བསྡུ་དགོས་ཀྱི་རེད་གསུངས་འདུག་བ། དེ་བསྡུ་བའི་བསྡུ་སྟངས་དེ་འགྲེལ་པའི་དེ་ཚོ་ནང་ལ་འདུག་མདོ་སྡེ་དང་དབྱངས་སྙན་པ་དང་ལུང་དུ་བསྟན་དང་ཚིགས་སུ་བཅད་པ་དང་ཆེད་དུ་བརྗོད་པའི་སྡེ་དེ་ཨ་ནི། ཐེག་པ་ཆེ་ཆུང་གཉིས་ནང་ལོགས་ལ་ཡ་ཨ་ནི་ད་ལྟ། ཉན་ཐོས་ཀྱི་མདོ་སྡེ་རེད། གཉིས་ཀྱི་ནང་ཉན་ཐོས་ཀྱི་མདོ་སྡེ་ནང་ལ་གདབ་དགོས། ད་མདོ་སྡེའི་ནང་གདབ་དགོས་རེད། གླེང་གཞི་དང་རྟོགས་བརྗོད་དང་དེ་ལྟ་བུ་བྱུང་བ་སྐྱེས་རབས་བཞི་དེ་ཨ་ནི་འདུལ་བའི་སྡེ་སྣོད་ནང་ལ་གདབ་དགོས་ཀྱི་ཡོད་རེད་གསུངས། ཤིན་ཏུ་རྒྱས་པའི་སྡེ་དང་རྨད་དུ་བྱུང་བའི་སྡེ་དེ་བྱང་ཆུབ་སེམས་དཔའི་གི་མདོ་སྡེའི་ནང་ལ་གདབ་དགོས་ཀྱི་རེད། གཏན་ལ་དབབ་པའི་མདོ་སྡེ་ཐེག་པ་ཆེ་ཆུང་གཉིས་ཀའི་གི་སྡེ་སྣོད་ལ་གདབ་དགོས་ཀྱི་རེད་གསུངས། ད་སྤྱིར་བཏང་གི་འདི་གདབ་སྟངས་དེ་ཚོ་ལ་ཡ་ཏིས་ཏིས་བཞེད་པ་མ་འདྲ་བ་ཡོད་ས་རེད། ད་གང་ལྟར་འདིའི་ནང་ལ་འདི་འདྲའི་གསུང་གི་འདུག་འདི་བྱས། ད་འདིའི་སྒོ་ནས་ག་རེ་བཤད་པ་རེད་ལབ་དུས་ག་ལ་ཡ། འདི་བཤད་པ་རེད། དབྱེ་བ་འདི་བཤད་པ་རེད། གཉིས་པ་ངེས་ཚིག་ཟེར། ད་ངེས་ཚིག་ལབ་ན་ཡང་ད་ཁོའི་སྒྲ་བཤད་འདྲ་བོ་དེ་རེད་བ། དེ་སྒྲ་བཤད་དེ་ག་རེ་ཟེར་ན། མདོ་སྡེ་ཟེར་ཡ་དེ་ག་རེ་རྒྱུ་ག་རེ་བྱས་ནས་བཤད་ཡོང་གི་རེད་ལབ་དུས་ག་ལ་ཡ་བསྡུས་པའི་ཕྱིར་ཏེ་ཟེར་དེ་སླེབས་པ་རེད། ད་འདི་སྡེ་སྣོད་འདུལ་བ་སྡེ་སྣོད་མངོན་པའི་སྡེ་སྣོད་ཨ་ནི་ད་ལྟ་མདོ་སྡེ་སྡེ་སྣོད་ཟེར་བྱུང་བ་རེད་བ། སྡེ་སྣོད་ཟེར་དེ། ཁོ་ལ་སྡེ་སྣོད་ཟེར་དེ་ག་རེ་བྱས་ནས་ལབ་དགོས་པ་རེད། དེ་ཚོ་འདུལ་བ་མངོན་པ། འདུལ་བ་མངོན་པ་མདོ་སྡེ་མདོ་གསུམ་ལ་ག་རེ་བྱས་ནས་སྡེ་སྣོད་ཟེར་ལབ་དགོས་པ་རེད་ལབ་དུས་ག་ལ་ཡ་བསྡུས་པའི་ཕྱིར་ཏེ། བཤད་བྱེད་ཀྱི་དོན་ཐམས་ཅད་དེ་ནང་ལ་བསྡུས་པ་ཡིན་པའི་ཕྱིར་ན་ཨ་ནི་ཁོ་ལ་སྡེ་སྣོད་ཟེར་ལབ་དགོས་པ་རེད། བསྡུས་པའི་ཕྱིར་ནས་མདོ་སྡེ་ཟེར་ལབ་དགོས་པ་རེད། སྡེ་སྣོད་ཟེར་ལབ་དགོས་པ་རེད་གསུངས་རེད། ད་འདིའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། གཉིས་པ་ངེས་ཚིག་ཟེར་དེ་བསྟན་པ་རེད། ཨ་ནི་ས་བཅད་གསུམ་པ་གྲངས་ངེས་ཟེར་བཤད་པ་རེད། ཨ་ནི་ད་གྲངས་ཀ་ག་རེ་བྱས་ནས་ངེས་པ་རེད། གསུམ་དུ་གྲངས་ཀ་བཤད་པ་རེད་བ། ད་ལྟ་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་སོགས་གསུམ་དུ་ཅིའི་ཕྱིར་ན་གསུམ་དུ་བཞག་ཟེར་ལབ་ཀྱི་འདུག་ག་རེ་བྱས་ནས་གསུམ་དུ་ངེས་པ་རེད་ཟེར་ན། རྒྱུ་ནི་དགུར་འདོད་དོ། གསུམ་དུ་བཞག་པ་དེ་རྒྱུ་མཚན་དགུ་ཡི་ཐོག་ནས་ད་རྒྱུ་དགུར་ཡོད་རེད། རྒྱུ་དགུ་འདི་ག་རེ་རེད་ལབ་དུས་ག་ལ་ཡ། ཨ་ནི་འདི་རེད་གསུངས་འདུག་བ། རྒྱུ་མཚན་དགུ་ཡི་སྒོ་ནས་སྡེ་སྣོད་གསུམ་དུ་ངེས་འགྲོ་གི་རེད། སྤང་བྱ་ལ་བརྟེན་ནས་རྒྱུ་མཚན་གསུམ། བསླབ་བྱ་ལ་བརྟེན་ནས་རྒྱུ་མཚན་གསུམ། ཤེས་བྱ་ལ་བརྟེན་ནས་རྒྱུ་མཚན་གསུམ་བྱས་ནས་ཨ་ནི་རྒྱུ་མཚན་དགུ་ཡོང་གི་རེད་གསུངས་འདུག་སྤང་བྱ་ལ་བརྟེན་པའི་རྒྱུ་མཚན་གསུམ་དེ་ག་རེ་རེད་ལབ་དུས་ག་ལ་ཡ་དང་པོ་འདི་རེད་གསུངས་འདུག་སྤང་བྱ་དེ་ལ་ག་རེ་རེད་ཟེར་ན། དང་པོ་ང་རང་ཚོ་ལ་འདི་ཡོང་གི་རེད་གསུངས་རེད། ཐེ་ཚོམ་ཡོད་རེད་གསུངས་རེད། ད་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ཆོས་ཐམས་ཅད་ལ་ཐེ་ཚོམ་ཡོད་རེད་གསུངས་འདུག་ད་དེ་ཕུང་ཁམས་སྐྱེ་མཆེད་ལ་སོགས་པའི་ཆོས་མང་པོ་ཅིག་ལ་ད་བདེན་པ་བཞི་དང་ཕུང་ཁམས་སྐྱེ་མཆེད་དང་དེ་ལ་སོགས་མང་པོ་ཅིག་ལ་ཐེ་ཚོམ་ཡོང་བ་ཡིན་སོང་དུས་ཐེ་ཚོམ་གྱི་གཉེན་པོ་དེ་ལ་ག་རེ་བཤད་པ་རེད་ཟེར་ན། ཨ་ནི་མདོ་སྡེ་གི་སྡེ་སྣོད་འདི་བཤད་པ་རེད་གསུངས་འདུག་དེ་ད་ལྟ་འདི་ཡོང་གི་རེད་གསུངས་འདུག་ད་ལྟ་ཐེ་ཚོམ་གྱི་གཉེན་པོ་ལ་མདོ་སྡེ་སྡེ་སྣོད། མཐའ་གཉིས་པའི་སྦྱོར་བའི་གཉེན་པོ་ལ་འདུལ་བའི་སྡེ་སྣོད་བཤད་པ་རེད་གསུངས་འདུག་ད་ང་རང་ཚོ་འདོད་པ་བསོད་ནམས་ཀྱི་མཐའ་པས་སོ་སྐྱེ་དགུ་ཞི་བ་བྱེད་ཡ་བྱེད་རོགས། འདོད་པ་བསོད་ནམས་ཀྱི་མཐའ་དང་ནི་ངང་བཞིན་དུབ་པའི་མཐའ་ཡོད་རེད། ད་འདོད་པ་བསོད་ནམས་ཀྱི་མཐའ་དེ་ཚོ་བཀག་ཡས་ཀྱི་ཆེད་དུ་ཨ་ནི་པས་སྤྱོད་པ་དེ་ཚོ་ཏོག་ཙམ་ཅིག་སྤྱོད་པ་དེ་ང་ཚོ་ཏོག་ཙམ་དོག་བཏང་རོགས། འདི་བྱེད་མི་ཆོག་བྱེད་མི་ཆོག་ཚོ་མང་པོ་གསུངས་རོགས། སྤྱོད་པ་དེ་ཚོ་མར་བཀག་པ་རེད། ཡང་ཞི་བ་ཞི་བ་ཅིག་མུ་སྟེགས་པ་ནང་བཞིན་གྱི་པས་ལུས་པོ་ལ་དུག་ལོག་ཡང་མ་གོན། ཚེར་མ་སྟེང་དུ་ཉལ་བ་དང་མེ་ཡི་སྟེང་དུ་ཉལ་བ་ལ་སོགས་པ་ཨ་ནི་ངལ་ཞིང་དུབ་པའི་མཐའ་ཡོད་རེད། དེ་མཐའ་བཀག་ཡས་ཀྱི་ཆེད་དུ་ཨ་ནི་བཅོམ་ལྡན་འདས་ཀྱིས་ཡང་སྤྱོད་པ་ཏོག་ཙམ་མར་གནང་བཞག་པ་ཡང་ཡོད་རེད་བ། ཅིག་རན་པ་ཅིག་དབུ་མའི་ལམ་ལ་བྱས་བྱས་ནས་པས་ཞི་བ་ཞི་བ་དཀའ་ངལ་ཡང་རྒྱག་མི་དགོས། ཞི་བ་ཞི་བ་སྐྱིད་པོ་ཡང་བཏང་དགོས། ཏག་ཏག་ཅིག་བྱེད་ཡ་ཅིག་འོ་དེ་འདྲས་ཀྱི་ངལ་དུབ་ཀྱི་གཉིས་ཀྱི་མཐའ་བསལ་ཡས་ཀྱི་ཆེད་དུ་ཨ་ནི་ག་རེ་བྱུང་བ་རེད་ཟེར་ན། ད་ལྟ་འདུལ་བའི་སྡེ་སྣོད་དུ་བྱུང་བ་རེད་ཟེར། དེ་འདུལ་བའི་སྡེ་སྣོད་ནང་ལོགས་ཡང་ངལ་དུབ་གཉིས་ཀྱི་མཐའ་བསལ་བའི་བསླབ་པ་རིན་པོ་ཆེ་བསྟན་པ་ཡིན་སོང་དུས་འདུལ་བའི་སྡེ་སྣོད་བྱུང་བ་རེད་ཟེར་བ་རེད། དེ་ནི་ད་ལྟ་འདི་བྱུང་བ་རེད་ཟེར་བ་རེད། ད་ལྟ་འདུལ་བའི་སྡེ་སྣོད་བྱས། ཨ་ནི་མངོན་པའི་སྡེ་སྣོད་ཟེར་ཏེ། ད་ལྟ་འདི་ཡོད་རེད་ཟེར་རེད། ལྟ་བ་མཆོག་འཛིན་ཡོང་གི་རེད་ཟེར་རེད། ལྟ་བ་མཆོག་འཛིན་གྱི་གཉེན་པོ་དེ་ལ་ཨ་ནི་མངོན་པའི་སྡེ་སྣོད་བཤད་པ་རེད་ཟེར། ད་མངོན་པའི་སྡེ་སྣོད་ལ་ཡང་ལྟ་བ་ཕྱིན་ཅི་མ་ལོག་པ་ཡག་པོ་ཅིག་བཤད་པ་ཡིན་སོང་དུས། འོ་ད་དེའི་ལྟ་བ་ཕྱིན་ཅི་ལོག་གི་གཉེན་པོ་ལ་མངོན་པའི་སྡེ་སྣོད་བཤད་པ་རེད། དེ་ཡིན་དུས་སྤང་བྱ་གསུམ་ལ་བརྟེན་ནས་གསུམ་བྱུང་བ་རེད། སྡེ་སྣོད་གསུམ་བྱུང་བ་རེད། ཨ་ནི་བསླབ་བྱ་གསུམ་ལ་བརྟེན་ནས་ཨ་ནི་སྡེ་སྣོད་གསུམ་ཡོང་གི་རེད་གསུངས་པ་རེད། བསླབ་བྱ་གསུམ་དེ། ཨ་ནི་ད་ལྟ་འགྲེལ་པའི་དོན་ཚོ་ནང་ལ་བཤད་ནམ་རྒྱུན་ང་རང་ཚོ་སྤྱི་ཡོངས་ཡོངས་གྲགས་ཀྱི་བཤད་དུས་སྐབས་ལ་ཡང་མདོ་སྡེ་གི་སྡེ་སྣོད་ཀྱི་བསླབ་པ་སེམས་ཀྱི་བསླབ་པ། མངོན་པའི་གི་སྡེ་སྣོད་ནང་ལ་བསླབ་པ། ད་ལྟ་ཤེས་རབ་ཀྱི་བསླབ་པ། དེ་ནི་ད་ལྟ་དེ་འདུལ་བའི་སྡེ་སྣོད་ནང་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས་བཤད་ཡོང་འདུག་བ། ད་ལྟ་དེའི་ནང་ལོགས་ལ་ཡང་ང་རང་ཚོ་རང་དོན་གྱི་འགྲེལ་པའི་ནང་ལ་མདོ་སྡེའི་སྡེ་སྣོད་ཀྱི་བསླབ་པ་གསུམ་ཀ་བཤད་ཀྱི་རེད་གསུངས་འདུག་བསླབ་པ་གསུམ་ཀ་དགེ་བ་ཡིན་སོང་དུས་གདུལ་བྱ་རྣམས་བསླབ་པ་གསུམ་ལ་སྦྱང་བར་བྱེད་ཀྱི་རེད་གསུངས། ད་བསླབ་པ་གསུམ་ཀ་དེ་དེ་ན་སྟེང་མདོ་སྡེའི་སྡེ་སྣོད་ཀྱི་བསླབ་པ་གསུམ་ཀར་བཤད། འདུལ་བའི་གི་ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་བཤད་ཡོང་གི་རེད་གསུངས་འདུག་མངོན་པའི་གི་བསླབ་པ་དེ་ག་རེ། མངོན་པའི་གི་སྡེ་སྣོད་ཀྱི་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་བཤད་ཡོང་གི་རེད་གསུངས་འདུག་དེ་ཡིན་སོང་དུས་བསླབ་པ་གསུམ་ད་ང་རང་ཚོ་ལ་དགོས་ཀྱི་ཡོད་པ་ཡིན་སོང་དུས་བསླབ་བྱ་གསུམ་ལ་བརྟེན་ནས་ཡང་ནི་ཨ་ནི་བསླབ་བྱ་གསུམ་སྟོན་མཁན་གྱི་གཞུང་སྡེ་སྣོད་གསུམ་བྱུང་བ་རེད། བསླབ་བྱ་ལ་བརྟེན་ནས་རྒྱུ་མཚན་གསུམ་བྱས། སྤང་བྱ་ལ་བརྟེན་ནས་རྒྱུ་མཚན་གསུམ། བསླབ་བྱ་ལ་བརྟེན་ནས་རྒྱུ་མཚན་གསུམ་བྱས། ཤེས་བྱ་ལ་ལྟོས་པའི་ཨ་ནི་གསུམ་ཡོད་རེད་གསུངས་རེད། ཤེས་པར་བྱ་བ་དེ་ག་རེ་ཟེར་ན། མདོ་སྡེའི་སྡེ་སྣོད་དེ་ག་རེ་ཤེས་པ་རེད་ཟེར་ན། ཨ་ནི་ཆོས་དང་དོན་ཤེས་དགོས་རེད་གསུངས། ད་ཆོས་ཟེར་ཡ་དེ་མདོ་སྡེའི་ནང་ལ་ཕུང་པོ་ཁམས་སྐྱེ་མཆེད་ལ་སོགས་པ་དང་། ཨ་ནི་དོན་ཟེར་ཡ་དེ་ཡོད་པ་དང་མེད་པ། སངས་རྒྱས་ཀྱིས་ཡོད་མེད་མཐའ་དང་བྲལ་བ་གསུངས་ཡོད། ཡོད་མེད་ལ་སོགས་པའི་ཨ་ནི་དགོངས་པའི་གི་དོན་དེ་རེད། རེད་བ། དེ་གཉིས་རེད་ཟེར། ད་དེ་གཉིས་དེ་ཆོས་ཕུང་ཁམས་སྐྱེ་མཆེད་དང་ཡོད་མེད་ལ་སོགས་པའི་དགོངས་པའི་དོན་དེ་ནི་འདུལ་བའི་མདོ་སྡེ་གི་སྡེ་སྣོད་ཀྱིས་ཕར་བཤད་པ་རེད། འདུལ་བའི་སྡེ་སྣོད་དེ་ད་དེ་ཉམས་སུ་བླངས་ནས་ཚུར་སྒྲུབ་ཀྱི་རེད་ཟེར་བ་དེ། འདུལ་བའི་སྡེ་སྣོད་ཉོན་མོངས་པ་ལ་འདུལ་བར་བརྩོན་བྱེད། ཆོས་དང་དོན་མངོན་སུམ་དུ་རྟོགས་ཀྱི་ཡོད་རེད། མ་འོངས་པ་རྟོགས་པར་འགྱུར་བ་ཡིན་སོང་དུས་འདུལ་བའི་སྡེ་སྣོད་ལ་བརྟེན་ནས་ད་ཉམས་སུ་བླངས་ནས་རྟོགས་ཀྱི་ཡོད་ཡིན་སོང་དུས། ཨ་ནི་འདུལ་བའི་གི་སྡེ་སྣོད་དེ་ག་རེ་རེད་ཟེར་ན། དེ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་མངོན་པའི་གི་སྡེ་སྣོད་དེ་ཆོས་དང་དོན་དེ་ཨ་ནི་མ་ནོར་བ་གཏན་ལ་ཕབ་པར་བྱས་ནས་མཁས་པར་བྱེད་དགོས་ཀྱི་རེད་ཟེར། དེ་ཡིན་དུས་ཤེས་བྱ། འདི་ཤེས་བྱ་གསུམ་ལ་བརྟེན་ནས་ད་ལྟ་སྡེ་སྣོད་གསུམ་ཟེར་ཡ་དེ་ཡང་བྱུང་བ་རེད་ཟེར། དེ་ཡིན་དུས་སྤང་བྱ་ལ་བརྟེན་ནས་གསུམ། བསླབ་བྱ་ལ་བརྟེན་ནས་གསུམ། ཤེས་བྱ་ལ་བརྟེན་ནས་གསུམ་བྱས་ནས་ཨ་ནི་རྒྱུ་མཚན་དགུ་ཡིན། རྒྱུ་མཚན་དགུར་འདོད་དོ། ད་སྡེ་སྣོད་གསུམ་དུ་ངེས་པ་དེ་རྒྱུ་མཚན་དགུ་ཡོད་རེད་ཟེར་གི་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན་འདི་བསྟན་པ་རེད། དྲང་ངེས། ངེས་ཚིག་དྲང་ངེས་ཟེར་ཏེ། ད་དགོས་པ་ཟེར་ཏེ་བཞི་བ། དེ་ནི་བག་ཆགས་རྟོག་པ་ཞི་བ་དང་། རབ་ཏུ་རྟོགས་པས་རྣམ་པར་གྲོལ་བར་བྱེད་ཟེར་ཏེ་རེད། ད་དེ་ནི་ཟེར། ད་སྡེ་སྣོད་གསུམ་པོ་དེ་ཐོས་ནས་ག་རེ་བྱེད་ཀྱི་རེད་ཟེར་ན། སྡེ་སྣོད་གསུམ་པོ་དེ། སྡེ་སྣོད་གསུམ་པོ་ཐོས་པས་དེས་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་སྐབས་ལ་ཡང་བག་ཆགས་ཟེར་ཏེ། དང་པོ་ཐོས་པ་དེ་ཡི་སེམས་ལ་བག་ཆགས་བཞག་གི་རེད་ཟེར། བག་ཆགས་ཡག་པོ་བཞག་ཨ་ནི་བག་ཆགས་བཞག་ནས། ཨ་ནི་དེ་ལ་བསམ་བློ་བཏང་བྱས་བག་ཆགས་བཞག་པ་དེ། དེ་ནི་དང་པོ་ཐོས་པས་ཀྱི་སེམས་རྒྱུད་ལ་བག་ཆགས་བཞག་ད་ཐོས་པའི་རྗེས་སུ་ལ་བསམ་བློ་བཏང་ཡོང་སོང་ནས་ག་རེ་བྱེད་ཀྱི་རེད་ཟེར་ན། རྟོགས་པ་དང་ཟེར། ཨ་ནི་དོན་རྟོགས་པ་བྱེད་ཀྱི་རེད། ཐོས་རྗེས་སུ་བསམ་པ་ཡོང་གི་རེད་བ། བསམ་ནས་ག་རེ་བྱེད་ཀྱི་རེད་ཟེར་ན་དོན་བསམ་ནས་དོན་རྟོགས་པ་ཡོང་གི་རེད་ཟེར། ཐོས་པས་བག་ཆགས་བཞག་བསམ་པས་དོན་རྟོགས་པ་ཟེར། ཐོས་པས་བག་ཆགས་བཞག་པ་བསམ་པས་དོན་རྟོགས་པ། དེ་ནས་བསྒོམས་པས་ག་རེ་ཡོང་གི་རེད་ཟེར་ན་བསྒོམས་ནས་ག་རེ་ཟེར་ན་ཞི་བ་དང་ཟེར། བསྒོམས་པས་ཨ་ནི་བསྒོམ་པ་ལ་ལྷག་མཐོང་དང་ཞི་གནས་གཉིས་ཡོད་པའི་ནང་ནས་དང་པོ་བསྒོམ་པ་ཞི་གནས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན་ཞི་བ་དང་ཟེར་ཉོན་མོངས་པ་དང་དུ་ཞི་བར་བྱེད་ཀྱི་རེད་ཟེར་རེད། ཨ་ནི་རབ་ཏུ་རྟོགས་པས་ཟེར་ནས་ལྷག་མཐོང་གིས་དེ་ཆོས་ཉིད་དེ་རབ་ཏུ་རྟོགས་ཟེར། ཆོས་ཉིད་ཡག་པོ་རྟོགས་ནས་རྣམ་པར་གྲོལ་བར་བྱེད་ཟེར། ཨ་ནི་འཁོར་བ་ལས་རྣམ་པར་གྲོལ་བར་བྱེད་ཀྱི་རེད་ཟེར། ད་དགོས་པ་དེ་རེད། སྡེ་སྣོད་གསུམ་ཐོས་ནས་དང་པོ་ཐོས་པས་སེམས་ལ་བག་ཆགས་བཞག་ཨ་ནི་བསམ་པས་དོན་རབ་ཏུ་རྟོགས། ཨ་ནི་བསྒོམས་པས་ཞི་གནས་བསྒོམས་པས་ཀྱིས་ཉོན་མོངས་རབ་ཏུ་ཞི་བ་དང་། ཨ་ནི་ལྷག་མཐོང་བསྒོམས་པས་ཨ་ནི་ཆོས་ཉིད་རབ་ཏུ་རྟོགས་ནས་འཁོར་བ་ལས་རྣམ་པར་གྲོལ་བར་བྱེད་བཅུག་གི་རེད་ཟེར་བ་རེད། དེ་ག་རེ་ཞིག་རེད་ཟེར་ན། དགོས་པ་རེད། ད་སོ་སོའི་རྒྱུ་མཚན་ལ་དེ་ལ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ནི་ཟེར། མདོ་དང་ཆོས་མངོན། ཆོས་མངོན་འདུལ་བ་དང་མདོར་ན་དོན་ནི། མདོར་ན་དོན་ནི་རྣམ་བཞིར་འདུ། བློ་དང་ལྡན་པས་དེ་ཤེས་ནས། རྣམ་པ་ཐམས་ཅད་མཁྱེན་པ་ཐོབ། ད་རྗོད་བྱེད་ཀྱི་དོན་ཚོལ་བ་ཟེར་དུས་སྐབས་ལ་ང་ཚོ་གསུང་རབ་དེ་ཚོ་མར་བཤད་ཡོང་གི་འདུག་བ། ད་དེ་བཤད་ཡོང་དུས་སྐབས་ལ་ཡ། ད་འདི་བཤད་ཡོང་འདུག་མདོ་དང་གཅིག་མདོ་ཟེར་ན་མདོ་སྡེ་རེད། ཆོས་མངོན་ཟེར་ན་མངོན་པ་རེད། འདུལ་བ་དང་། མདོར་ན་རེ་རེ་ཡང་ནི། དོན་རྣམ་པར་བཞི་བཞིར། བཞི་བཞི་ཡོད་རེད་ཟེར་རེད། དོན་རྣམ་པར་བཞི་བཞི། བློ་དང་ལྡན་པས་དེ་ཤེས་པར་བྱས་ནས་ཐམས་ཅད་མཁྱེན་པ་ཉིད་ཐོབ། ཐམས་ཅད་མཁྱེན་པ་ཐོབ་ཀྱི་རེད་ཟེར། དེ་མདོར་བསྟན་བྱས། ད་རྒྱས་པའི་སྐབས་སུ་མར་བཤད་ཡོང་འདུག་རྒྱས་པར་བཤད་པ་ལ་ས་བཅད་གསུམ། ཨ་ནི། གསུམ་ནང་ནས་དང་པོ་འདི་རེད། མདོ་སྡེར་འཇོག་པའི་རྒྱུ་མཚན། ཨ་ནི། མངོན་པར་འཇོག་པའི་རྒྱུ་མཚན། འདུལ་བར་འཇོག་པའི་རྒྱུ་མཚན་བཅས་ཡོད་པའི་ནང་ནས་དང་པོ་མདོ་སྡེར་འཇོག་པའི་རྒྱུ་མཚན་ཞིག་ཡོད་པ་དེ། གནས། དང་པོ་མདོ་སྡེར་འཇོག་པའི་རྒྱུ་མཚན་རེད་བ། གནས་རྣམས་དང་ནི་མཚན་ཉིད་དང་། དོན་མེད་ཕྱིར་ནི་མདོ་སྡེ་ཡིན་ཟེར་ཏེ། ད་མདོ་ཡིན་ནོ། མདོ་ཡིན་ནོ་གསུངས་པ་རེད། ད་མདོ་སྡེ་ཟེར་ཡ་དེ་ག་འདྲ་རེད་ཟེར་ན་གནས་ཟེར། འདི་གནས་ཟེར་ཡ་དེ་འདི་ལས་འདུག་བ། ད་ལྟ། མདོ་སྡེ་འབྱུང་བའི་གནས་རེད། དཔེར་ན་གནས་ཟེར་ཡ་དེ། དེ་ཡང་ག་འདི་རེད་བ། མདོ་སྡེ་འབྱུང་བའི་གནས་གནས་དང་གཅིག་སྟོན་པ་དང་གཉིས། འཁོར་དང་སྤྱོད་པ་ལ་གནས་ཟེར་ལབ་ཀྱི་ཡོད་རེད་ཟེར་རེད། ད་འདི་སངས་རྒྱས་མདོ་འབྱུང་ས་ཀྱི་ས་ཆ་དང་གཅིག་མདོ་སྟོན་མཁན་གྱི་སངས་རྒྱས་བཅོམ་ལྡན་འདས་དང་གཉིས། མདོ་སྟོན་ས་ཡི་སྐབས་དུ་ཀྱི་འཁོར། ད་འདི་ཚོ་ལ་ཡང་ག་རེ་ཟེར་གྱི་རེད་ཟེར་ན་སྐབས་དུ་ཀྱི་གནས་ཟེར་ལབ་ཀྱི་ཡོད་རེད་ཟེར་རེད། མདོ་སྡེ་འབྱུང་བའི་གནས་སམ་གླེང་གཞི་རེད་ཟེར། ད་གནས་ལབ་ན་འདྲ་གླེང་གཞི་དེ་འཁོར་གསུམ། ད་ས་ཆ་འདི་འདྲའི་ཅིག་ལ་སྟོན་པ་འདི་འདྲའི་ཅིག་གི་འཁོར་འདི་འདྲའི་ལ་འདི་གསུངས་རེད་ཟེར་ཡ་འདི་གསུངས་རེད་བ། འདི་གནས་རྣམས་དང་ཟེར་ཏེ་ཨ་ནི་མདོ་སྡེ་འབྱུང་བའི་གནས་ཡང་སྟོན་པ་དང་འཁོར་དང་གནས་བྱས་ནས་གནས་རྣམས་དང་མདོ་སྡེ་འབྱུང་བའི་གནས་རྣམས་ཏེ་སྟོན་པ་འཁོར་ས་གནས་དང་བཅས་པ་གནས་ཡང་གླེང་གཞི་རྣམས་དང་གཅིག་བྱས། ཨ་ནི་མཚན་ཉིད་དང་ཟེར། མཚན་ཉིད་ཟེར་ཏེ་དེ་རེད། བདེན་པ་གཉིས་ཀྱི་མཚན་ཉིད། ཀུན་རྫོབ་བདེན་པའི་མཚན་ཉིད་དང་དོན་དམ་པའི་བདེན་པའི་མཚན་ཉིད་དང་མཚན་ཉིད་དང་གཉིས་བྱས། ཨ་ནི་ཆོས་ཟེར་ཏེ་ཕུང་པོ་ལ་སོགས་པའི་ཆོས་དང་གསུམ་བྱས། དོན་ཟེར་ཏེ་དེ་རེད། ཡོད་པ་མ་ཡིན་མེད་པ་མ་ཡིན་གསུངས། ཡོད་མེད་གསུངས་པའི་ད་དགོངས་དོན་ཅིག་ཡོད་རེད་བ། ཡོད་མེད་གསུངས་པའི་དགོངས་པའི་དོན་སྨོས་པ་ཡིན་པའི་ཕྱིར་ན་མདོ་ཡིན་ནོ། ད་དེའི་ནང་ལ་མདོ་ཡི་ནང་ལ་མདོ་སྡེ་སྡེ་སྣོད་ནང་ལ་ག་རེ་བཤད་པ་རེད་ཟེར་དུས་སྐབས་ལ་གནས་རྣམས་བཤད་པ་རེད། སྟོན་པ་གསུངས་ས་ཆ་འདི་ལ་སྟོན་པ་འདི་ཡི་འཁོར་དེ་ཚོ་ལ་གསུངས་པ་རེད། གནས་རྣམས་དང་བཤད་པ། གནས་འམ་གླེང་གཞི་བཤད་པ་རེད། བདེན་པ་གཉིས་ཀྱི་མཚན་ཉིད་བཤད་པ་རེད། ཕུང་པོ་སྐྱེ་མཆེད་ལ་སོགས་པའི་ཆོས་བཤད་པ་རེད། ཡོད་མེད་ལ་སོགས་པའི་དགོངས་པའི་དོན་བཤད་པ་རེད། དེ་ཡིན་ཕྱིར་ན་དེ་མདོ་སྡེ་ཡིན་རེད་གསུངས་རེད། དེ་མདོ་སྡེ་བཤད་པ་རེད། མདོ་སྡེར་འཇོག་པའི་རྒྱུ་མཚན་དེ་འདི་ཡིན་ཟེར། ཞེས་འདྲ་བོ་བཤད་འོང་དོ། མདོ་སྡེར་འཇོག་པའི་རྒྱུ་མཚན་དོན་ཚན་བཞི་དེ་བྱས། ད་མངོན་པར་འཇོག་པའི་རྒྱུ་མཚན་དེ་རེད། མངོན་པར་འཇོག་པའི་རྒྱུ་མཚན་ཟེར་ཏེ། མངོན་མཐོའི་ཕྱིར་དང་ཡང་ཡང་དང་། ཟིལ་གྱིས་གནོན་རྟོགས་ཕྱིར་མངོན་པའི་ཆོས། ད་མངོན་པར་ཤེས་པའི་རྒྱུ་མཚན་བཞི་དེ་རེད་བ། ད་རྒྱུ་མཚན་བཞི་དེ་ག་རེ་ཟེར་ན་མངོན་མཐོའི་ཕྱིར་དང་ཟེར་ཏེ། ཨ་ནི་དང་པོ་བདེན་པ་བཞི་དེ། བདེན་པ་བཞི་དེ་ཨ་ནི་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ། ཨ་ནི་ཕར་ཉམས་སུ་ལེན་ཡོང་དུས་སྐབས་ལ་ག་རེ་ཆགས་དགོས་རེད་ཟེར་ན། དང་པོ་བདེན་པ་བཞི་ལ་ཡག་པོ་ཤེས་བྱས། བདེན་པ་བཞི་གི་གནས་ལུགས་ཐོས་བསམ་གྱིས་གཏན་ལ་ཕབ། དེ་སྒོམ་པས་ཡ། བསམ་པས་སྒྲོ་འདོགས་བཅད། སྒོམ་པས་ཉམས་སུ་བླངས་ཡོང་དུས་སྐབས་ལ་ཡ་མངོན་མཐོའི་ཕྱིར་དང་ཟེར་ཏེ། ད་དཔེ་མྱ་ངན་ལས་འདས་པ་ལ་མངོན་དུ་ཕྱོགས་ཡོང་གི་རེད་ཟེར། ད་སྒོམ་ཡོང་དུས་སྐབས་ལ་ག་རེ་ཆགས་སོང་། མྱ་ངན་འདས་ལ་མངོན་དུ་ཕྱིར་དང་། མྱ་ངན་ལས་འདས་པ་ལ་ཨ་ནི་ཡང་ཡང་ཅིག་དཔེ་མྱ་ངན་སངས་རྒྱས་གོ་འཕང་ཐོབ་ཡ་ལ་ཡང་མངོན་དུ་ཕྱིར་ཟེར་ཉེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་གོ། ཨ་བྷི་མུ་ཁ་ཟེར་ཡ་དེ་ཕ་དཔེ་ཉེ་བོ་ཉེ་བོ་ཅིག་དཔེ་མྱ་ངན་འདས་པ་ལ་ཁ་དེ་ཡར་ཕྱོགས་བསྡད་པ་ཡིན་སོང་ན་ཉེ་བོ་ཉེ་བོ་ཆགས་བསྡད་ཡོད་རེད་ཟེར། མངོན་མཐོའི་ཕྱིར་དང་ཟེར་ཡ་དེ། བདེན་པ་བཞི་དེ་ལ་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཨ་ནི་མྱ་ངན་ལས་འདས་པ་ལ་དཔེ་མངོན་དུ་ཕྱོགས་ཡོད་རེད། ཡ་ཁོ་ལ་ཁ་ཕྱོགས་འདྲ་བོ་མྱ་ངན་ལས་འདས་པ་ལ་ཕྱོགས་ནས་མྱ་ངན་ལས་འདས་པ་ལ་ད་ཐག་ཉེ་བོ་ཆགས་ཡོད་སོང་དུས་མངོན་མཐོའི་ཕྱིར་དང་གཅིག་ཨ་ནི་ཡང་ཡང་དང་ཟེར། ཨ་ནི་ད་གཙོ་བོ་འདི་རེད། བདེན་པ་བཞི་ལ་སོགས་པ་གནས་ལུགས་ཡག་པོ་ཅིག་ བསྟན་པ་ཡིན་སོང་དུས་ཨ་ནི་ཁོ་མྱ་ངན་ལས་འདས་པ་ལ་ཁ་ཕྱོགས་དེ་ཡང་མྱ་ངན་ལས་འདས་པ་ལ་བསྒྱུར་བ་ཡིན་སོང་དུས་མྱ་ངན་འདས་པ་ལ་མངོན་དུ་ཕྱོགས་པའི་ཕྱིར་དང་གཅིག་ཨ་ནི་ག་རེ་ཟེར་ཡང་ཡང་དང་ཟེར་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ཆོས་གཅིག་ཡང་ནི་ཨ་ནི་ཡང་ནས་ཡང་དུ་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་ལ་སོགས་པ་ཨ་ནི་མང་པོ་ཅིག་སྒོ་ནས་མར་བསྟན་ཡོང་གི་རེད་ཟེར། རྣམ་མང་པོ་ཅིག་སྒོ་རྣམ་གྲངས་མང་པོ་ཅིག་བསྟན་ཡོང་ཡང་ནས་ཡང་དུ་མར་བསྟན་ཡོང་བ་ཡིན་སོང་དུས་ཨ་ནི་ག་རེ་ཟེར་ཕུང་ཁམས། ད་ལྟ་མངོན་པའི་དེ་ཚོ་ནང་ལོགས་ལ་ཡང་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་ལ་སོགས་པ་རབ་དབྱེ་མང་པོའི་སྒོ་ནས་བཤད་ཡོང་གི་ཡོད་བ། འོ་ད་དེའི་ནང་བཞིན་བྱས་ནས་སོ་ཕུང་ཁམས་སྐྱེ་མཆེད་ལ་ཆོས་དེ་ཚོ་ཡང་ནས་ཡང་དུ་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་ལ་སོགས་པ་རབ་དབྱེའི་སྒོ་ནས་མང་པོ་བཤད་ཡོང་སོང་དུས་ཡང་ཡང་ཕྱིར་དང་གཉིས། ཟིལ་གྱིས་གནོན་དང་ཟེར་ཏེ། ད་དེ་འདྲའི་གི་ཡང་དང་ཡང་སྟོན་ཅིང་ཆོས་སྟོན་ཅིང་ད་དེ་འདྲའི་གི་ད་ལྟ་མངོན་པའི་སྡེ་སྣོད་ནང་ལ་ཡང་ཆོས་རྣམས་ཀྱི་རང་གི་མཚན་ཉིད་དང་སྤྱི་ལས་མཚན་ཉིད་ཡག་པོ་སྟོན་ཡོད་རེད། རང་མཚན་དང་སྤྱི་ལས་མཚན་ཉིད་ཡག་པོ་སྟོན་ནས་དེ་ལ་མཁས་པ་ཆགས་ནས་ཕས་ཀྱི་རྒོལ་བ་དེ་ཚོ་ཟིལ་གྱིས་གནོན་ཐུབ་དགོས་རེད། ཟིལ་གནོན་ཟེར་ཏེ། འདི་རེད། ཨ་ནི་ད་དེའི་ནང་ལོགས་ལ་ཡང་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་ཚོ་ཆོས་དེ་ཚོ་དཔེ་ཡག་པོ་ཤེས་པ་ཡིན་སོང་རྟོགས་ཕྱིར་ཟེར་ཏེ། ད་འདི་རེད། དེས་མདོ་སྡེ་གི་དོན་རྟོགས་པར་བྱེད་པའི་ཕྱིར་ན་ཟེར་རེད། ཨ་ནི་མདོ་སྡེ་གི་དོན་རྟོགས་དགོས་རེད་ཟེར། མངོན་པའི་ཆོས་ཟེར་རེད། མངོན་མཐོའི་ཕྱིར་དང་གཅིག་ཡང་ཡང་དང་གཉིས་ཟིལ་གྱིས་གནོན་དང་གསུམ་རྟོགས་པའི་ཕྱིར་མདོ་སྡེ་དོན། དེའི་སྒོ་ནས་རྒྱུ་མཚན་བཞིའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་མངོན་པར་འཇོག་པའི་རྒྱུ་མཚན་བཞི་དེ་བཤད་པ་རེད་ཟེར་རེད། ད་འདུལ་བར་འཇོག་པའི་རྒྱུ་མཚན་བཞི་དེ་བཤད་པ་རེད། འདི་རེད། ལྟུང་དང་འབྱུང་དང་ལྡང་བ་དང་ཉེ་བར། ལྟུང་དང་ལྟུང་དང་ཉེ་བ། ལྟུང་དང་འབྱུང་དང་ལྡང་བ་དང་ཉེ་བར་འབྱུང་དང་གང་ཟག་དང་བཅས་པ་དང་ནི་རབ་དབྱེ་དང་རྣམ་པར་ངེས་ཕྱིར་འདུལ་བ་ཉིད་ཟེར་དེ་རེད། ཨ་ནི་དང་པོ་ག་རེ་བཤད་པ་རེད་ཟེར་ན་ལྟུང་དང་ཟེར་ལྟུང་བའི་གི་སྡེ་ཚན་བཤད་པ་རེད་ཟེར། ད་འདིའི་ནང་ལ་ཡ་ལྟུང་བ་སྡེ་ལྔ་དེ་བཤད་ཡོང་དོ། ཕམ་པ་དང་། ཨ་ནི་དགེ་འདུན་ལྷག་མ་དང་ལྟུང་བྱེད་དང་སོར་བཤགས་དང་ཉེས་བྱས་བྱས་ནས་ཟེར་ལྟུང་བ་སྡེ་ལྔ་ཡོད་རེད་བ། ལྟུང་བའི་སྡེ་ལྔ་དང་ཟེར་ཏེ་ལྟུང་བའི་སྡེ་ལྔ་དེ་ལྟུང་བ་ཟེར་ཏེ་ལྟུང་དང་གཅིག་བྱས། ཨ་ནི་འབྱུང་དང་ཟེར་ཏེ་ག་རེ་ཟེར་ན་ལྟུང་བ་འབྱུང་བའི་རྒྱུ་དེ་བཤད་པ་རེད་བ། ལྟུང་བ་འབྱུང་བའི་རྒྱུ་བཞི་དེ་བཤད་པ་རེད། དང་པོ་ལྟུང་བ་དེ་བཤད་པ་རེད། ཕམ་པ་ད་ཡིན། དགེ་སློང་དེ་ཚོ། དགེ་སློང་དང་དགེ་སློང་མ་དེ་ཚོ་གསུང་ཡས་དེ་ཚོ་རེད་བ། ཕམ་པ་དང་ལྷག་མ་དང་ལྟུང་བྱེད་དང་སོར་བཤགས་དང་ཉེས་བྱས་ཟེར་ཡ་དེ་ཡོང་གི་རེད། ལྟུང་བའི་སྡེ་ལྔ་དེ་བྱས། ཨ་ནི་ལྟུང་དང་ཟེར་དེ་ད་འབྱུང་དང་ཟེར་ལྟུང་བ་དེ་ག་བ་དེ་ནས་འབྱུང་གི་རེད་ཟེར་ལབ་ཡིན་ག་ཨ་ནི་འདི་ཚོ་བཤད་པ་རེད། ཨ་ནི་ད་ལྟ་ཉེས་པ་མ་ཤེས་པ་དང་བག་མེད་པ་དང་ཉོན་མོངས་པ་དང་བསླབ་པ་ལ་མི་གུས་པ་ཟེར་ནས་ལྟུང་བ་འབྱུང་བའི་རྒྱུ་བཞི་དེ་ག་རེ་ཟེར་ན་འབྱུང་དང་ཟེར་ལྟུང་བ་འབྱུང་བའི་རྒྱུ་བཞི་དེ་རེད་ཟེར། ལྡང་བ་དང་ཟེར་དེ་ད་ལྟུང་བ་ལས་ཡར་ལྡང་ཡ་ཡི་ཐབས་ཤེས་རེད། ཐབས་ཤེས་ལྟུང་བ་ལས་ག་འདྲས་ད་ལྟུང་བ་ཕོག་ན་ག་འདྲས་ལྡང་དགོས་རེད་ཟེར་ན། ཨ་ནི་བསམ་པ་སྙེ་མ་བྱེད་ཀྱོག་དེ་ཚོ་ལ་འགྱོད་པ་བྱེད། ཕྱིན་ཆད་མི་བྱེད་པར་སྡང་སེམས་སྡོམ་སེམས་བྱེད་དགོས་རེད་ཟེར། འགྱོད་སྡོམ་གཉིས་བྱས་ནས་ཁོ་རང་ལྟུང་བ་ལས་ལྡང་བའི་ཐབས་དེ་རེད། ལྡང་བ་དང་ལྡང་བའི་ཐབས་དང་ཟེར། ཉེ་བར་འབྱུང་བ་དང་ཟེར་ད་ལྟུང་བ་ཆེན་པོ་ཕོག་པ་ཡིན་ན་ད་ལྟུང་བ་ལས་ལྡང་ཐབས་དེ་རེད་བ། ཉེ་བར་འབྱུང་བ་ལས་དེ་ཐར་ཐབས་དེ་རེད་བ། ལྟུང་བ་ལས་ཐར་ནས་ད་དཔེར་ན། འདི་ཕོག་ཡོང་གི་རེད་བ། ང་རང་ཚོ་ལ་ཡ་སྡོམ་པ་སྲུང་དུས་སྐབས་ལ་ལྟུང་བ་ཕོག་ཡོང་དུས་སྐབས་ལ་ཨ་ནི་དགེ་སློང་ལ་སོགས་པའི་སྐུ་མདུན་དུ་གཅིག་གམ་བཞིའི་སྐུ་མདུན་དུ་བྱུང་ནས་བཤགས་པ་ཞུས་བྱས་ནས་ཐར་ཡ་དང་ཨ་ནི་ཁ་ཤས་ཀྱིས་འཆབ་མེད་དེ་ཚོ་བསླབ་པ་ཡ་བླངས་བྱས་ནས་ཡང་བསྐྱར་ཡ་སོར་ཆུད་ཡ་ལ་སོགས་པ་གང་ལྟར་ལྟུང་བ་ལས་ཐར་ཡའི་ཐབས་ཤེས་དེ་ཉེ་བར་འབྱུང་དང་ཐར་ཡའི་ཐབས་ཤེས་ནས་གང་ལྟར་ལྟུང་བ་དང་གཅིག་ལྟུང་བ་འབྱུང་བ་དང་གཉིས་ལྡང་བ་དང་གཉིས་ཉེ་བར་འབྱུང་བ་དང་། ལྟུང་བ་དང་གཅིག་བྱས། ལྟུང་བ་འབྱུང་བའི་རྒྱུ་དང་གཉིས། ལྡང་བ་ལྡང་བའི་ཐབས་དང་གསུམ། ཉེ་བར་འབྱུང་བ་དང་བཞི་བྱས་ནས་རྒྱུ་མཚན་བཞིའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། སྔོན་ད་ལྟ་འདུལ་བའི་འདི་ཆོས་བཤད་པ་རེད་ཟེར། ད་དུང་རྣམ་གྲངས་གཞན་གྱི་སྒོ་ནས་ཀྱང་ནི་འཇོག་བྱེད་བཤད་པ་རེད། རྣམ་གྲངས་གཞན་པའི་སྒོ་ནས་ཟེར་གང་ཟག་དང་གཅིག་གང་ཟག་ཟེར་དེ་དེ་རེད། ད་ལྟ་སྔོན་མ་བསླབ་པ་བཅའ་ཡོང་དུས་སྐབས་ལ་ཡ་ཨ་ནི་དང་པོ་གང་ཟག་འདི་ལ་བཅས་པ་རེད་བ། དཔེར་ན། འདི་རེད་བ། འདི་གང་ཟག་ལ་བསླབ་པ་བཅས་ཡོང་རེད་བ། གང་ཟག་དང་པོ་དཔེར་ན་མི་ཚངས་སྤྱོད་ཀྱི་ཕམ་པ་ལྟ་བུ་གཅིག་ལ་རེད་བ། དཔེ་བཟང་སྦྱིན་ཡིན་ན་གཅིག་རེད། གང་ཟག་དེ་འདྲ་མི་ཚངས་སྤྱོད་པའི་གང་ཟག་བཟང་སྦྱིན་ལྟ་བུ་གཅིག་ལ་ཨ་ནི་བསླབ་པ་དེ་དང་པོ་བཅས་པ་རེད། གང་ཟག་བཟང་སྦྱིན་ལྟ་བུ་གཅིག་ནོར་འཁྲུལ་བྱས་བྱས་ཨ་ནི་ཁོ་ལ་བསླབ་པ་བཅས་པ་རེད། ད་བསླབ་པ་ག་རེ་བཅས་པ། བསླབ་གང་ཟག་བཟང་སྦྱིན་ལྟ་བུ་དང་། ཨ་ནི་བསླབ་པ་དེ་ག་རེ་བཅས་པ་རེད་ཟེར་ན་བཅས་པ་དང་། ད་ཁོ་ལ་ཡ་ད་ཁོ་རང་ངོ་མ་ཚར་ནི་ཚར་ཚར་བ་རེད། མི་ཚངས་སྤྱོད་པའི་ལས་ཀ་བྱས་པ་རེད། ད་ཕྱིན་ཆད་བྱེད་མི་ཡོང་བྱེད་མི་ཆོག་ཟེར་ནས་སོང་བསླབ་པ་བཅས་པ་དང་བཅས་པ་གཉིས་པ་དེ་རེད། ཨ་ནི་བཅས་པ་དང་ཟེར་ཏེ་གང་ཟག་བཟང་སྦྱིན་ལྟ་བུ་ལ་དེ་ནི་འདི་འདྲ་བྱེད་མི་ཆོག་ཟེར་བཅས་པ་རེད། རབ་དབྱེ་དང་ཟེར་ནི་བསླབ་པ་དེ་ཚོ་དཔེ་རབ་ཏུ་དབྱེ་བ་དཔེ་ཞིབ་པོ་བྱས་ནས་བཤད་པ་རེད། བསླབ་པ་དེ་ཚོ་རབ་བཤད་པ་རེད་ཟེར། ཨ་ནི་རྣམ་པར་ངེས་ཕྱིར་ཟེར་ལྟུང་བ་དང་ལྟུང་བ་མ་འདི་བྱས་ན་ལྟུང་བ་ཡོང་གི་རེད། འདི་མ་བྱས་ན་ལྟུང་བ་མ་རེད་ཟེར་ནས་རྣམ་པར་ངེས་པའམ་གཏན་ལ་ཕབ་པའི་སྒོ་ནས་བཤད་པ་རེད་ཟེར། དེ་གཏན་ཏག་ཏག་བཟོས་ནས་འོ་ད་དེ་གང་ཟག་དང་བཅས་པ་དང་རབ་དབྱེ་རབ་དབྱེ་དང་། རྣམ་པར་ངེས་པ་ཡིན་པའི་ཕྱིར་ན་ཡང་ནི་འདུལ་བ་རེད་ཟེར། རྣམ་གྲངས་གཞན་བཞིའི་སྒོ་ནས་ཡང་འདུལ་བའི་གི་འཇོག་བྱེད་བཤད་པ་རེད་ཟེར། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། ད་འདུལ་བ་འཇོག་པའི་རྒྱུ་མཚན་བཞི་བཞི་རེད། ད་རེ་རེ་ཡང་ནི་བཞི་བཞིའི་སྒོ་ནས། མདོ་དང་ཆོས་མངོན་འདུལ་བ་དང་། མདོར་ན་དོན་ནི་རྣམ་བཞིར་འདོད་ཟེར། རེ་རེ་ཡང་ནི་དོན་རྣམ་པ་བཞི་བཞིའི་སྒོ་ནས་བཤད་པ་རེད་གསུངས་པ་རེད། ད་གཉིས་པ་དམིགས་པ་རྙེད་པ་ལ་རེད། དམིགས་པ་རྙེད་པ་ལ། དམིགས་པའི་དབྱེ་བ་དང་དམིགས་པ་རྙེད་པའི་ཚུལ་བཅས་ཡོད་པའི་ནང་ནས་དང་པོ་དམིགས་པའི་དབྱེ་བ་ནི་གསུངས། དམིགས་པ་ཆོས་དང་ནང་དང་ནི་ཕྱི་དང་གཉིས་ཀྱིས་ཡིན་པར་འདོད་ཞེས་པ་དེ་གསུངས། ད་དམིགས་པ་ཆོས་དང་ཟེར་ཏེ། ད་འདི་དམིགས་པའི་ཆོས་ཤེས་པ་རེད། སྤྱིར་བཏང་གི་དམིགས་པའི་ཆོས་དེ། ད་ལྟ་འདིའི་ནང་ལོགས་ལ་ད་ལྟ་བརྗོད་བྱ་གཏན་ལ་ཕབ་པའི་སྐབས་ཡིན་སོང་ཙང་དམིགས་པའི་ཆོས་དེ་གསུང་རབ་ཡན་ལག་12ལ་བཞག་དགོས་ཀྱི་ཡོད་རེད་གསུངས་འདུག་ཨ་ནི་ད་ལྟ་གསུང་རབ་ཡན་ལག་12། གསུང་རབ་ཡན་ལག་12དེ་ལམ་གྱི་དམིགས་པ་ཡིན་སོང་དུས་ཁོ་དམིགས་པ་ཡང་རེད། ཨ་ནི་གསུང་རབ་ཡིན་སོང་དུས་ཁོ་ཆོས་ཡང་རེད་གསུངས། དམིགས་པ་ཆོས་དང་ཟེར་དེ་འདི་རེད། དམིགས་པ་ཆོས་སུ་གསུང་རབ་ཡན་ལག་12ལ་བྱས། དམིགས་པ་ཆོས་ཟེར་གྱི་གསུང་རབ་ཡན་ལག་12དེ་བྱས། ཨ་ནི་ནང་དང་ཟེར་དེ་ནང་དང་ཕྱི་དང་གཉིས་ནི་ཡིན་པར་འདོད་ཟེར་དེ། ནང་ཟེར་དེ་ག་རེ་བཞག་གི་འདུག་ཟེར་ན། ད་དམིགས་པ། དཔེར་ན་ནང་ཟེར་དེ་འདི་རེད། གཟུགས་ཅན་གྱི་ལུས་དང་གཅིག་ང་རང་ཚོ་རྒྱུད་ཀྱིས་བསྡུས་པ་ལུས་དང་གཅིག་ཚོར་བ་དང་གཉིས། སེམས་དང་གསུམ། ཆོས་བཞི། འདི་དེ་ནང་གི་དམིགས་པ་ལ་བཞག་ནང་གི་གཅིག་ནང་དེ་བྱས། ཨ་ནི་ཕྱི་དེ་སུ་ལ་བཞག་རེད་ཟེར་ན། ཕྱིའི་དམིགས་པ་དེ་དཔེར་ན་གཟུང་བྱར་གྱུར་པ་དང་། དང་པོ་ནང་དེ་འཛིན་པའི་ཆར་གྱུར་པ་རེད་བ། ད་ཕྱི་དེ་གཟུང་བྱར་གྱུར་པ་དེ་ག་རེ་ཟེར་ན། ཕྱི་ལུས་དང་གཟུགས་པོ་དང་ཕྱི་ནང་གཉིས་བྱས་པ་ན་ཕྱིའི་གཟུང་བྱར་གྱུར་པ་ལུས་འམ་ཡང་ན་ཕྱི་རོལ་གྱི་གཟུགས་ལ་བཞག་ན་འགྲིག་གི་རེད་གསུངས་འདུག་ཕྱི་བྱས། ཕྱི་དེ་ཕྱི་རོལ་གྱི་གཟུགས་ལ་སོགས་པ་དེ་ཚོ་ཕྱི་རེད་གསུངས་འདུག་ནང་གསུང་རབ་ཡན་ལག་12ནང་ང་རང་ཚོ་ཕུང་པོ་ཁམས་དེ་ཚོ་རེད་བ། ཕུང་ཁམས་སྐྱེ་མཆེད་དེ་ཚོ་བྱས། ཨ་ནི་ཕྱི་གཟུགས་སོགས་ལ་སོགས་པ་ཕྱི་བྱས། གཉིས་ནི་ཡིན་པར་འདོད་ཟེར་ཡ་དེ་འདི་རེད། གཉིས་དེ་ཕྱི་ནང་གཉིས་ཀྱི་དེ་བཞིན་ཉིད་དེ་རེད་བ། ཕྱི་ནང་གཉིས་ཀྱི་ཆོས་ཉིད་དེ་བཞིན་ཉིད་དེ་ནི་སྐབས་དེ་དུས་ག་རེ་ཟེར་ན། དམིགས་པ་རེད་ཟེར་བ། ཕྱི་ནང་གཉིས་ཀྱི་དེ་བཞིན་ཉིད་དེ་སྐབས་དེ་དུས་དམིགས་པ་ཡིན་པར་འདོད་ཟེར། དེའི་སྒོ་ནས་ག་རེ་ཟེར་ན། ཁ་ཤས་ནང་ལ་འདིའི་ནང་ལ་དམིགས་པ་ཡང་བཞི་རེད་གསུངས་འདུག་ད་ལྟ་དམིགས་པ་ཆོས་དང་ཟེར་ཡ་གསུང་རབ་ཡན་ལག་12། ནང་དུ་གྱུར་པའི་དམིགས་པ། ཨ་ནི་ཕྱི་རུ་གྱུར་པའི་དམིགས་པ་གསུམ་བྱས། དེའི་སྟེང་དུ་གཉིས་དེ་གཉིས་ཀྱི་དེ་བཞིན་ཉིད་བྱས་ནས་སོ། དམིགས་པ་ཡང་བཞི་རེད་གསུངས། གྲངས་ཀ་བརྒྱབ་བཞག་པ་ཡིན་འདུག་འདུག་ཟེར་ནས་དམིགས་པ་འདི་བཤད་པ་རེད། དམིགས་པ་བྱས། ད་དམིགས་པ་རྙེད་པའི་རྙེད་ཚུལ་ལ་དོན་དང་ཨ་ནི་ཆོས་ཀྱི་དམིགས་པ་བཅས་ཡོད་པའི་ནང་ནས་དང་པོ་རྙེད་ཚུལ་ནི་གསུངས། དོན་ཉིད་ཀྱིས་ནི། ད་དམིགས་པ་དེ་ཚོ་རེད། ད་དམིགས་པ་དེ་ཚོ་ག་འདྲས་རྙེད་དགོས་ཀྱི་རེད་ཟེར་ལབ་དུས་ག་ལ་ཡ། དམིགས་པ་དེ་ཚོ་མངོན་སུམ་དུ་ཆགས་ཡོང་དུས་ག་ལ་དམིགས་པ་དེ་ཚོ་རྙེད་དགོས་ཀྱི་ཡོད་རེད་བ། དེ་རེད། དོན་ཉིད་ཀྱིས་ནི་གཉིས་པོ་ཉིད། གཉིས་པོ་དག་ནི་མི་དམིགས་པས་ཟེར་ཡ་དེ་རེད། ད་དོན་ཉིད་ཀྱིས་ནི་ཟེར་བ་འདི་རེད། ཕྱི་དང་ནང་གི། ད་འདི་ཡིན་ན་ཡང་ན་འདུག་ཟེར་ན་འགྲིག་གི་འདུག་རེད་བ། གཉིས་པོ་དག་ནི་མི་དམིགས་ཉིད་ཟེར་ཡ་དེ། ཕྱི་ནང་གི་དོན་གཉིས་རེད་བ། སྔོན་ལ་གཉིས་པོ་དག་ནི་མི་དམིགས་པས། ཕྱི་ནང་གི་དོན་གཉིས་པོ་དེ་མ་དམིགས་པ་དེ་ལ་ཟེར། ཕྱི་ནང་གི་དོན་གཉིས་པོ། ཕྱི་ནང་གི་དོན་གཉིས་པོ་མ་དམིགས་པ་དེ་དོན་ཉིད་ཀྱིས་ནི་གཉིས་པོ་ཉིད། ཕྱི་ནང་གི་དོན་གཉིས་པོ། དོན་ཉིད་ཀྱིས་ནི་ཟེར། གཉིས་པོ་རྙེད་ཟེར། དོན་གཉིས་པོ་གི་དམིགས་པ་རྙེད་པ་དེ་རེད་ཟེར། ཕྱི་ནང་གི་དོན་གཉིས་པོ་མི་དམིགས་པར་རྟོགས་པ་དེ་ཕྱི་ནང་གི་དོན་གཉིས་པོ་གི་དམིགས་པ་རྙེད་པ་རེད། ཕྱི་ནང་གཉིས་པོ་དག་ནི་མི་དམིགས། ཕྱི་ནང་གི་དོན་གཉིས་པོ་དག་ནི་མི་དམིགས་པས་རྟོགས་པ་དེ་ག་རེ་ཟེར་ན། དོན་གཉིས་པོ་དེ་གཉིས་པོ་ཉིད། ཕྱི་ནང་གི་དོན་གཉིས་པོ་གི་ཨ་ནི་དམིགས་པ་གཉིས་པོ་དེ་རྙེད་པ་རེད་ཟེར། དེའི་སྒོ་ནས་ད་ཕྱི་ནང་གི་དོན་གཉིས་པོ་དེ་དམིགས་པ་ག་རེ་སྐྱེ་རྙེད་ག་དུས་རྙེད་ཡོང་གི་རེད་ལབ་དུས་ག་ལ་ཡ། ཨ་ནི་འགྲེལ་པའི་དོན་ཚོ་ལ་སྤྱིར་བཏང་གི་དམིགས་པ་རྙེད་པ་དེ་དམིགས་པ་མངོན་སུམ་རྟོགས་དགོས་ཀྱི་ཡོད་འདུག་བ། ད་དེ་རྟོགས་སུ་ད་ལྟ་དེ་འདུག་སེ་སྦྱར་ཡོང་འདུག་དྲོད་དང་རྩེ་མོ་བཟོད་པ་གསུམ་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཕྱི་རོལ་གྱི་དོན་བདེན་པ་མེད་པར་ཤེས་འགྲོ་གི་ཡིན་སོང་དུས་ཕྱིའི་དམིགས་པ་རྙེད་པ་ཟེར་ལབ་དགོས་རེད་གསུངས་འདུག་ཆོས་མཆོག་དེ་ཨ་ནི། གཟུང་བ་མེད་པ་ཡིན་སོང་། ད་དྲོད་དང་རྩེ་མོ་བཟོད་པ་གསུམ་ལ་གཟུང་བ་རང་བཞིན་མེད་པར་རྙེད་པ་ཡིན་སོང་དུས་ག་རེ་ལབ་རེད་ཟེར་ན། ཕྱིའི་དམིགས་པ་རྙེད་པ། ཆོས་མཆོག་ཏུ་འཛིན་པ་རང་བཞིན་མེད་པར་རྙེད་ཡོང་སོང་དུས་ནང་གི་དམིགས་པ་རྙེད་ཡོང་གི་རེད་གསུངས་འདུག་འགྲེལ་པ་ཁ་ཤས་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་དམིགས་པ་རྙེད་ཟེར་ཡ་དེ་མངོན་སུམ་དུ་མངོན་དུ་གྱུར་པ་ལ་ལབ་དགོས་པ་རེད་དེ། འདིའི་སྐབས་སུ་དམིགས་པ་དེ་ཚོ་རང་བཞིན་མེད་པ་དེ། གཟུང་བ་རང་བཞིན་མེད་པ་དང་འཛིན་པ་རང་བཞིན་མེད་པ་དེ་མངོན་སུམ་དུ་རྙེད་ཡོད་མ་རེད་དེ། ཡིན་ནའི་དེ་ལ་ཐེ་ཚོམ་གྱི་སྒྲོ་འདོགས་ལྟ་བུ་ཆོད་པ་ཡིན་སོང་དུས་ད་དེ་འདྲའི་དོན་ནི་སྦྱར་བ་རེད་གསུངས་ཡས་འདུག་མངོན་སུམ་རྙེད་ཟེར་ལབ་དགོས་པ་རེད། ད་འདི་ཅིག་ཁོ་སྒྲོ་འདོགས་དམིགས་བསལ་ཞེ་པོ་ཅིག་དང་པོ་དྲོད་དང་བཟོད་པ་ཆོས་མཆོག་གསུམ་ལ་ཡ། ཨ་ནི་འདི་ལ་ཞེ་པོ་ཅིག་དེ་ཐེ་ཚོམ་འདྲ་བོ་ཡོང་གི་མ་རེད། གཟུང་བ་རང་བཞིན་མེད་པ་ལ་ཡ། ཆོས་མཆོག་ཏུ་འཛིན་པ་རང་བཞིན་མེད་པ་ལ་ཐེ་ཚོམ་རང་གང་ཡོང་གི་མ་རེད། དེའི་སྒོ་ནས་ཁོ་ད་མངོན་སུམ་དུ་དམིགས་ཟེར་ལབ་ཀྱི་ཡོད་རེད་ཟེར་འདི་ནས་གསུང་ཡས་འདུག་དེ་འདྲ་ཡིན་པ་འདྲ་འདྲ་བོ་གསུངས་འདུག་ཡིན་ནའི་ཟེར་རྒྱུ་རེད། ཨ་ནི་ད་འདི་གཟུང་འཛིན་གཉིས་ཀ་མི་དམིགས་པ་དེ་ཨ་ནི་ག་རེ་རེད་ཟེར། མངོན་སུམ་དུ་རྟོགས་པ། གཟུང་འཛིན་གཉིས་ཀ་མི་དམིགས་པའི་མངོན་སུམ་རྟོགས་པ་དེ་ག་རེ་ཟེར་ན། དེ་ནི་མཐོང་ལམ་གྱི་གནས་སྐབས་སུ་རྙེད་ཡོང་གི་རེད་གསུངས་འདུག་དེའི་སྒོ་ནས་ག་རེ་རེད་ཟེར་ན། དམིགས་དོན་དང་ཟེར་དེ། ཨ་ནི་ཆོས་ཀྱི་དམིགས་པ་རྙེད་ཚུལ་ཟེར་དེ་རེད། ཡིད་ཀྱིས་བརྗོད་པས་ཤེས་དོན་ཕྱིར། རབ་དང་དོན་དུ་སྣང་བ་ཡི། བརྗོད་ལས་ཡིན་པར་རབ་འཛིན་ཕྱིར། སེམས་ནི་མིང་ལ་གནས་པའི་ཕྱིར། ཐོས་ལ་སོགས་པའི་ཤེས་གསུམ་གྱིས། ཆོས་ཀྱི་དམིགས་པ། ཆོས་པའི་དམིགས་པར་རྙེད་པར་འགྱུར། དམིགས་པ་རྣམ་པ་གསུམ་རྙེད་པ། སྔར་བཤད་པ་ལ་ཡང་དག་བརྟེན་ཟེར་དེ་རེད། ཡིད་ཀྱིས་བརྗོད་པས། ཡིད་ཀྱིས་བརྗོད་པས་ཤེས་དོན་ཕྱིར་ཞེས་པ་རེད། ད་འདི་གསུངས་རེད་བ། གོང་དུ་ཐོས་པ་ལ་སོགས་པ་གསུམ་གྱིས་ཆོས་ཀྱི་དམིགས་པ་རྙེད་པར་འགྱུར་གྱི་རེད་བཤད་པ་ཡིན་སོང་དུས་ད་ག་འདྲས་རྙེད་ཀྱི་རེད་ཟེར་ཡ་དེ་འདི་དྲི་བ་འདི་ཐོག་ལ་ལན་འདི་རེད་གསུངས་འདུག་འདི་ལ་ག་རེ་ཟེར། ཡིད་ཀྱི་བརྗོད་པས་ཤེས་སྟོན་ཅིང་། ད་ཡིད་ཀྱི་བརྗོད་པ་ཟེར་ལབ་རེད། ཡིད་ཀྱི་བརྗོད་པ་ཟེར་དེ་ཆོས་རྣམ་འཇོག་ཐོས་པའི་རྗེས་ལ་ཡ་ཡིད་ཀྱི་བརྗོད་པ་དེ་རྟོག་པས་ཀྱིས། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ཡིད་ཀྱི་བརྗོད་པ་རྟོག་པས་ཀྱིས། ཇི་སྐད། ཇི་སྐད་བཤད་པའི་དོན་ཟེར་བ། ད་གོང་དུ་ཇི་སྐད་གསུང་རབ་ཡན་ལག་12ནང་ལ་ཇི་སྐད་བཤད་པ་བཞིན་གྱི་དོན་དག་དེ་ཟེར། ཨ་ནི་རབ་ཏུ་དོན་དུ་སྣང་བ་ཡིས་བརྗོད་ལས་ཡིན་པ་སྟོན་པར་བྱ་ཟེར། ཨ་ནི་རབ་ཏུ་ཟེར་ཏེ། ད་འདི་རེད། གསུང་རབ་ཡན་ལག་12ཀྱི་དོན་ལས། གསུང་རབ་ཡན་ལག་12ཀྱི་དོན་དེ་ད་ལྟ་རབ་དང་ཟེར་ཤེས་ཡོད་དོ། རབ་ཏུ་དང་བ་ཟེར་ཏེ། ད་གསུང་རབ་ཡན་ལག་12ཀྱི་དོན་ལ་མོས་པ་འདི་རེད་གསུངས་འདུག་རབ་ཏུ་ད་འདི་རེད། ཡིད་ཀྱི་བརྗོད་པས་ཤེས་སྟོན་ཅིང་ཟེར། ད་ལྟ་ཆོས་ཉན་ཞིང་ཉན་ཤེས་སྐྱེ་བའི་རྗེས་ལ། ཨ་ནི་ཡིད་ཀྱི་བརྗོད་པ་ཟེར་ན་རྣམ་རྟོག་རེད། རྣམ་རྟོག་གིས་ཆོས་རྣམ་འཇོག་ལ་ཉན་ནས་གསུངས་རེད། རྣམ་རྟོག་ལབ་ན་འདྲ་རྟོག་པས་ཆོས་ཉན་ཚར་ནས་ཡིད་ཀྱི་བརྗོད་པས་ཆོས་ཉན་པའི་རྗེས་སུ་ཨ་ནི་རྟོག་པས་ག་རེ་བྱེད་ཀྱི་རེད་ཟེར་ན་ཡིད་ཀྱི་བརྗོད་པས་ཟེར་རྟོག་པས་ཀྱིས་ཇི་སྐད་བཤད་བཞིན་དོན་ཟེར། གསུང་རབ་ཡི་གེ་12ནང་ལོགས་ལ་ཇི་སྐད་བཤད་པའི་བཞིན་གྱི་དོན་རབ་ཏུ་དང་བ་ཟེར། པས། རབ་ཏུ་དང་བའམ་རབ་ཏུ་མོས་པས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན་མོས་ག་རེ་དོན་དུ་སྣང་བ་ཡིས་ཡིད་ཀྱི་བརྗོད་ལས་ཡིན་པར་འཛིན་ཟེར། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་རང་ལ་དོན་དུ་སྣང་བ་དེ་ཚོ་ཕྱི་རོལ་དོན་དུ་སྣང་བ་དེ་ཚོ་ཡིད་བརྗོད་ལས་ཡིན་པར་རབ་འཛིན་ཕྱིར། ཡིད་ཀྱི་བརྗོད་པ་ལས་རེད་བ། རྣམ་རྟོག་ལས་ཕྱི་རོལ་གྱི་དོན་སྣང་བར་མ་གཏོགས་རྣམ་རྟོག་ལས་གཞན་དུ་གྱུར་པ་ཕྱི་རོལ་གྱི་དོན་མ་རེད་ཟེར་ཉན་འགྲོ་གི་རེད་ཟེར། རབ་ཏུ་དང་བའི་སེམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། དོན་དུ་སྣང་བ་དེ་བརྗོད་ལས་ཟེར་ཡིད་ཀྱི་བརྗོད་པ་ལས་ཡིན་པ་རབ་འཛིན་ཕྱིར་ཟེར་ན། ཨ་ནི་སེམས་ཀྱི་ནང་ནས་བྱུང་བ་ཅིག་སོ་སོ་རྣམ་རྟོག་གིས་བྱུང་བ་རེད་མ་གཏོགས་ཕྱི་རོལ་དོན་དུ་བདེན་པར་མེད་རེད་ཟེར་ན། རྣམ་རྟོག་གི་གཟུང་རྣམ་ཤར་བ་རེད་མ་གཏོགས་ཕྱི་རོལ་ཡུལ་དུ་བདེན་པ་ཤར་བ་མ་རེད་ཟེར་འཛིན་འགྲོ་གི་རེད་ཟེར་བ་རེད་དེ། ད་འདི་ག་རེ་རེད་ཟེར་ན་རབ་འཛིན་ཕྱིར་ཟེར་ན་འདི་དང་པོ་འདི་འདི་སྐྱེ་ཐོས་བྱུང་གི་ཤེས་རབ་སྐྱེ། ཨ་ནི་ཐོས་བྱུང་གི་ཤེས་རབ་ཀྱི་རྗེས་སུ་ག་རེ་བྱེད་བསམ་བྱུང་གི་ཤེས་རབ་ཀྱིས་ཨ་ནི་གང་ལྟར་ཕྱི་རོལ་གསུང་རབ་ཡན་ལག་12ལ་བཤད་པའི་གཞན་དོན་དེ་ཚོ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་དོན་དུ་བཤད་པའི་དོན་དག་ནང་བཞིན་བྱས་ནས་དོན་དུ་སྣང་བ་དེ་ཚོ་རྣམ་རྟོག་ལས་བྱུང་བ་རེད་མ་གཏོགས་ཕྱི་རོལ་དོན་དུ་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར་ནས་བསམ་བྱུང་གི་ཤེས་རབ་ཀྱིས་བསམ། ཨ་ནི་སྒོམ་བྱུང་གི་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ནི་མིང་ལ་གནས་པའི་ཕྱིར། ད་སྒོམ་བྱུང་གི་ག་རེ་བྱེད་རེད་ཟེར་ན་སེམས་ནི་མིང་ལ་གནས་པའི་ཕྱིར་ཟེར། སེམས་ཟེར་དེ་མིང་ཟེར་བ་རེད། ཨ་ནི་ད་ལྟ་མིང་ཟེར་དེ་དེ་འདྲ་རེད། ད་ལྟ་འགྲེལ་པའི་ང་ཚོ་འགྲེལ་པ་གཅིག་གི་ནང་ལོགས་ལ་ཕལ་ཆེར་རོང་སྟོན་གྱི་འགྲེལ་པ་དེ་ཡིན་ས་ཡོད། འདི་མིང་ཟེར་དེ་ལ་མིང་གཞི་ཕུང་པོ་ལ་སྦྱར་བཞག་འདུག་ཨ་ནི་སེམས་དེ་རེད་མིང་ཟེར་དེ་མིང་གཞི་ཕུང་པོ་གི་ཆོས་ཉིད་ལ་གནས་པ་ཡིན་པའི་ཕྱིར་ན་ཟེར་བ་རེད། ད་འདི་འདྲའི་སྦྱར་ཡོད་འདུག་ཡང་ཁ་ཤས་ཀྱིས་མིང་ཟེར་ཡ་དེ་ཨ་ནི་ད་ལྟ་གཟུགས་དང་མིང་གི་ཟླས་ཕྱེ་བའི་མིང་དེ་ཨ་ནི་སེམས་སེམས་བྱུང་གཉིས་ལ་སྦྱར་ཡོད་འདུག་སེམས་སེམས་བྱུང་དེ་ཚོ་གི་ཆོས་ཉིད་ལ་གནས་པ་ཡིན་པའི་ཕྱིར་ན་ཟེར། འདི་བས་སྒྲ་བྱ་བ་འདུག་ཁྱད་པར་གྱི་མི་འདུག་བ། གང་ལྟར་ཁོ་ཡི་ཆོས་ཉིད་ལ་གནས་པ་ཡིན་པའི་ཕྱིར་ན། ཐོས་པ་ལ་སོགས་པའི་ཤེས་རབ་ཀྱིས། ཐོས་པ་དང་ད་དང་པོ་གི་ཆོས་རྣམ་འཇོག་ཐོས། བར་དུ་བསམ་བྱུང་གིས་བསམ། ཨ་ནི་ཐ་མ་ཤེས་རབ་ཀྱིས་ད་ག་རེ་ཟེར་ན། སེམས་ནི་མིང་གཞི་གི་ཕུང་པོ་ལ་རྩེ་གཅིག་མིང་གཞི་ཕུང་པོ་ཆོས་ཉིད་ལ་རྩེ་གཅིག་ཏུ་གནས་པ་ཡིན་པའི་ཕྱིར་ན། དེ་ལྟ་བུ་ཐོས་པ་དང་བསམ་པ་དང་ཤེས་རབ་སྒོམ་པའི་གི་ཤེས་རབ་གསུམ་གྱིས་ག་རེ་ཟེར་ན། ཆོས་ཀྱི་དམིགས་པ་རྙེད་པར་འགྱུར། ཨ་ནི་ཆོས་ཀྱི་དམིགས་པ་དེ་རྙེད་ཡོང་གི་རེད་ཟེར། ཆོས་ཀྱི་དམིགས་པ་དེ་རྙེད་པར་འགྱུར། དམིགས་པ་རྣམ་པ་གསུམ་རྙེད་པ་སྔར་བཤད་པ་ལ་ཆོས་ཀྱི་དམིགས་པ་དེ་རྙེད་ཡོང་གི་རེད་ཟེར། དམིགས་པ་རྣམ་པ་གསུམ་རྙེད་པ་སྔར་བཤད་པ་ལ་ཡང་དག་བསྟན། ད་དམིགས་པ་རྣམ་པ་གསུམ་དེ་འདི་རེད། ནང་དང་ཕྱི་དང་དེ་བཞིན་ཉིད་ཀྱི་དམིགས་པ། ནང་དང་ཕྱི་དང་དེ་བཞིན་ཉིད་ཀྱི་དམིགས་པ་རྣམ་པ་གསུམ་རྙེད་པ་དེ་སྔར་བཤད་པ། ཨ་ནི། སྔར་བཤད་པ་ཁ་ཤས་ལ་ག་རེ་ཟེར་ན་འདི་སྔར་བཤད་དེ་ཆོས་ཉིད་དམིགས་པ་རྙེད་པ་དེ་ལ་ཡང་དག་པར་བསྟན་པ་རེད་ཟེར་འདི་འདྲའི་བཤད་མཁན་ཡང་འདུག་དེ་བྱུང་ན་འགྲིག་གི་འདུག་ཨ། ཁ་ཤས་ཀྱིས་འདི་འདྲའི་དམིགས་པ་གསུམ་རྙེད་པ་དེ་གསུང་རབ་ལ་བསྟན་པ་རེད་ཟེར་མཁན་ཡང་འདུག་ད་གང་ལྟར་གང་སྟབས་བདེ་བདེ་བྱས་ན་ད་ལྟ་འདིའི་ནང་དུ་བྱས་ན་དམིགས་པ་རྣམ་པ་གསུམ་རྙེད་པ་དེ་སྔར་བཤད་པའི་ཆོས་ཉིད་དམིགས་པ་རྙེད་པ་ལ་ཨ་ནི་ཡང་དག་པར་བསྟན་པ་རེད་ཟེར། ལགས་སོ། དེ་བྱས་ན།